ཨོ་ཡ། ད་ཀ་ཚོ་ཀུན་བཏགས་ངོ་བོ་ཉིད་ངོས་འཛིན་དེ་ཡ་ད་རགས་ཙམ་ཤེས་ཟིན་པ་ར། ད་གཉིས་པ་གཞན་དབང་ངོས་འཛིན་དེ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ན་གཞན་དབང་གང་ཡིན་སྙམ་ན། ད་གཞན་དབང་དེ་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཟེར་ཚུལ་ཡིན་ན། ད་གཞན་དབང་ཁོ་རང་ངོ་བོ་ག་འདྲ་ཞིག་ཡིན་ཚུལ་གི་རེད། དེ་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་གོ་ལོག་པ་དེ་ནི་གཞན་གྱི་དབང་གི་མཚན་ཉིད་ལགས་ཏེ། ཞེས་གསུངས་ཏེ། ད་རྣམ་པར་རྟོག་པའི་སྤྱོད་ཡུལ་ཟེར་དེ་གི་ཨ་ནི་ཚིག་དང་པོའི་གང་གི་ཡུལ་ཡིན་པ་དང་། ཚིག་དང་པོ་དེ་གི་གཞན་དབང་དེ་ཨ་ནི་ཀྱི་ཀུན་བརྟགས་འདུ་བྱེད་བློ་གང་གི་དངོས་ཡིན་པ་དེ་ངོས་འཛིན་བྱས་པ་རེད། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཞེས་པའི་ཚིག་གཉིས་པ་དེ་ཀུན་བརྟགས་གང་ལ་གཏོགས་པའི་གདགས་གཞི་གཞན་དབང་ཁོ་རང་ངོས་འཛིན་བྱས་པ་རེད། ཨ་ནི་འདུ་བྱེད་ཀྱི་མཚན་མ་ཟེར་དེ་གི་ཚིག་གསུམ་པ་དེ་གི་གཞན་དབང་རང་གི་ངོ་བོ་དེ་རེད། ད་གཞན་དབང་རང་གི་ངོ་བོ་ག་རེ་ཟེར་ན། རང་གི་རྒྱུ་རྐྱེན་ལས་སྐྱེ་བ་གཞན་དབང་གི་ད་ངོ་བོ་ཟེར་ན་འདྲ་མཚན་ཉིད་རེད་བ། ད་འདུ་བྱེད་ཟེར་ན་རང་གི་རྒྱུ་རྐྱེན་དུ་མ་འདུ་བྱས་ནས་སྐྱེ་བ་དེ་ལ་འདུ་བྱེད་ཀྱི་མཚན་མ་ཟེར་གི་རེད་བ། དེ་ཡི་གི་གཞན་དབང་ཁོ་རང་ངོ་བོ་དེ་བསྟན་པ་རེད། ད་འདྲི་ས་ར། ད་གཞན་དབང་དེ་ད་མདོར་ན་གཞན་དབང་ག་རེ་ཟེར་ན་རང་གི་རྒྱུ་རྐྱེན་ལས་སྐྱེ་བ་དེ་གཞན་དབང་གི་ངོ་བོ་རེད་ཟེར་ནས། ད་དེ་གཞན་དབང་ཁོ་རང་ངོ་བོ་ད་དེ་འདྲ་ཅིག་ངོས་འཛིན་པ་རེད་བ། ཨ་ནི་ཀུན་བརྟགས་དེ་ད་ཀ་ནས་དངོས་བསྟན་ཀུན་བརྟགས་དེ་ག་འདྲ་ཟེར་ན་དམིགས་གཏད་བཞག་པ་དེ་ཨ་ནི་ཀ་ནས་དངོས་བསྟན་ཀུན་བརྟགས་དེ་ངོ་བོ་དེ་རེད་ཟེར་རེད་བ། ད་ཡོངས་གྲུབ་ཀྱི་ངོ་བོ་ན་དེ། ཡོངས་གྲུབ་དོན་དམ་པར་ངོ་བོ་ཉིད་མེད་པ་ཡིན་ན་དེ་ཉིད་གང་ཡིན་སྙམ་ན་ཟེར། ད་ཡོངས་གྲུབ་ལ་དོན་དམ་ངོ་བོ་ཉིད་མེད་ཟེར་གྱི་འདུག་བ། དེ་ལྟ་བུའི་ཡོངས་གྲུབ་དེའི་ངོ་བོ་ག་འདྲ་ཞིག་ཡིན་ཚུལ་གི་རེད། དེ་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་དེ་ཉིད། ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་ངོ་བོ་ཉིད་དེ་ཁོ་ནས་ངོ་བོ་ཉིད་མ་མཆིས་པ་ཉིད་ཆོས་ལ་བདག་མ་མཆིས་པ། དེ་བཞིན་ཉིད་རྣམ་པར་དག་པའི་དམིགས་པ་གང་བླངས་པ་དེ་ནི་ཡོངས་སུ་གྲུབ་པའི་མཚན་ཉིད་ལགས་ཏེ་ཞེས་གསུངས་སོ་ཟེར། ད་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ཟེར་རེད། ཆོས་ཅན་གསུམ་ལྡན་གྱི་གཞན་དབང་དེ་རེད་བ། གདགས་གཞི་ཆོས་ཅན་གསུམ་ལྡན་གྱི་གཞན་དབང་དེ། དེ་ཉིད་ཟེར་རེད། དེ་ཁྱད་པར་གྱི་གཞི་བཟུང་ནས། སྟོང་གཞི་གཞན་དབང་དེ་ཉིད་ཟེར། ཨ་ནི་དགག་བྱ་ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་། སྟོང་གཞི་གཞན་དབང་ཨ་ནི་ག་རེ་ཟེར། སྟོང་གཞི་གཞན་དབང་ཆོས་ཅན་བཟུང་ནས། གཞན་དབང་དེ་ཉིད་དགག་བྱ་ཀུན་བརྟགས་པའི་མཚན་ཉིད་དེའི་ངོ་བོ་ལ་ཡོངས་སུ་མ་གྲུབ་ཅིང་། དེ་འདྲའི་ཀུན་བརྟགས་དེའི་ངོ་བོ་ཉིད་དེ་ཁོ་ནས་ངོ་བོ་མ་མཆིས་པ་ལ་ཨ་ནི་ཆོས་ཀྱི་བདག་མེད་པ་ཟེར་གི་རེད། ཅི་ལ། ངོ་བོ་ཉིད་དེ་ཁོ་ནས་ངོ་བོ་ཉིད་མ་མཆིས་པ་ལ་ཨ་ནི་ཁོ་ལ་ག་ཟེར། ཆོས་ཀྱི་བདག་མེད་པ། དགག་བྱ་ཀུན་བརྟགས་ཀྱི་མཚན་ཉིད་དེ་མ་གྲུབ་ཅིང་དགག་བྱའི་ཀུན་བརྟགས་དེའི་ངོ་བོ་ཉིད་མེད་པ་ཁོ་ན་ད་ག་རང་ལ་ཨ་ནི་ག་རེ་ཟེར་ན་ཆོས་ཀྱི་བདག་མེད་པ། ཆོས་ཀྱི་བདག་མེད་པ། ཆོས་ཀྱི་བདག་མ་མཆིས་པ་ཟེར་གི་རེད། དེ་ལྟ་བུའི་གི་དེ་བཞིན་ཉིད་དེ་ཨ་ནི་ཅི། སྒྲིབ་པ་རྣམ་པར་དག་པར་བྱེད་པའི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་ཡིན་པ་ཡིན་ཙང་དེ་ལ་ཨ་ནི་ཡོངས་སུ་གྲུབ་པའི་མཚན་ཉིད་ལགས་ཏེ་ཟེར། ད་དེ་འདྲ་ན་ཟེར། ད་འདི་ཡ་ལུགས་ལྡོག་བཟོ་ན་ཡ་གོ་བ་རྒྱག་པ་ཡིན་ན་དེ་གཉིས་ཀྱི་འོ་ཡར་ད། ག་རེ་ཟེར་ན་ད། ཡིན་ཏེ། གདགས་གཞི་ཆོས་ཅན་གསུམ་ལྡན་གྱི་གཞན་དབང་དེ། དགག་བྱ་ཀུན་བརྟགས་མཚན་ཉིད་དེར་མ་གྲུབ་པའི་ཆོས་ཀྱི་བདག་མེད་པ་ཟེར། ད་དེ་ཆོས་ཅན་ན་ཞེས་རེད་བ། དེ་འདྲའི་ཆོས་ཀྱི་བདག་མེད་པ་དེ་ཟེར། ད་དེ་ནི་ཟེར། དེ་འདྲའི་ཆོས་ཀྱི་བདག་མེད་པ་དེ་ནི་ཡོངས་སུ་གྲུབ་པའི་མཚན་ཉིད་ལགས་ཏེ་ཟེར། དེ་ཡོངས་གྲུབ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། དེ་བཞིན་ཉིད་དེ་ནི་རྣམ་པར་དག་པའི་དམིགས་པ་གང་བླངས་པ། ཁོ་ཡོངས་གྲུབ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོ་རྣམ་དག་ཡེ་ཤེས་དམིགས་པ་མཐར་ཐུག་རེད་བ་ཟེར། ད་མདོར་ན་ཡོངས་གྲུབ་ཀྱི་ངོ་བོ་ག་རེ་ངོས་འཛིན་ཡོད་ཟེར། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་པ་དེ་ཡོངས་གྲུབ་ཀྱི་ངོ་བོ་རེད་ཟེར་ནས། ད་འདིའི་ཡོངས་གྲུབ་ཀྱི་ངོ་བོ་དེ་ངོས་འཛིན། ཡོངས་གྲུབ་ཟེར་གཞི་དེ་ག་འདྲ་ཞིག་རེད་ཟེར་གི་རེད་ཟེར་ན། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་པ་དེ་ཡོངས་གྲུབ་ཀྱི་ངོ་བོ་རེད་ད་ཟེར། ཡོངས་གྲུབ་ངོ་བོ་དེ་ངོས་འཛིན་ཟེར། གཞན་དབང་གི་ངོ་བོ་ག་རེ་ངོས་འཛིན་ཟེར་རེད། རང་གི་རྒྱུ་རྐྱེན་དུ་མས་གི་འདུ་བྱས་པ། མདོར་ན་རང་གི་རྒྱུ་རྐྱེན་ལས་སྐྱེ་བ་དེ་གཞན་དབང་ངོ་བོ་རེད་ད་ཟེར་ཏེ་གཞན་དབང་ངོ་བོ་དེ་ངོས་འཛིན་ཟེར། ད་སྐབས་འདིའི་ཀུན་བརྟགས་ཀྱི་ངོས་འཛིན་ག་རེ་ཟེར་ན། ཀུན་བརྟགས་ཀྱི་ངོ་བོ་ག་རེ་ཟེར་ན། མིང་དང་བརྡ་ཡི་རྣམ་པར་བཞག་པ་དེ་ཀུན་བརྟགས་ཀྱི་ངོ་བོ་རེད་ཟེར་ན་ཀུན་བརྟགས་ཀྱི་ངོ་བོ་དེ་ངོས་འཛིན་ཟེར། ད་དེ་རྗེ་བླ་མའི་གི་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་ཚིག་དེ་དག་མ་ཚིག་དེ་ནི་འགྲེལ་བཤད་རྒྱག་གི་ཡོད་ད། ཆོས་ལ་ཞེན་སོགས་ཀྱིས། ཆོས་ཀྱི་བདག་མེད་པ། དེ་བཞིན་ཉིད་ཅེས་བརྗོད་པ། གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར་བ་དེ་ཉིད་ཡོངས་གྲུབ་ཏུ་ངེས་བཟུང་ངོ་ཟེར་ཏེ། ཡིད་ལ་ཆོས་ལ་བདག་མ་མཆིས་པ་ཟེར་བཞིན་འདུག་ཨང་། ཆོས་ལ་བདག་མ་མཆིས་པ་ཟེར་གྱི་དེ་གི་ ཆོས་ལ་བདག་མ་མཆིས་ཞེས་པའི་ཚིག་དེ་ག་རེ་བྱས་ནས་ཆོས་ཀྱི་བདག་མེད་པའི་དེ་བཞིན་ཉིད་དེ་ངོས་འཛིན་བྱས་པ་རེད། ཆོས་ལ་བདག་མ་མཆིས་པ་དེ་བཞིན་ཉིད་ཟེར་དང་། ཆོས་ལ་བདག་མ་མཆིས་པ་དེ་བཞིན་ཉིད་ཟེར་དེ་གི་ཚིག་དེ་ག་རེ་བསྟན། ཆོས་ཀྱི་བདག་མེད་པའི་དེ་བཞིན་ཉིད་དེ་ཚིག་ངེས་བསྟན་གཞི་ན་ཞིག་ངོས་འཛིན་བཟོ་བ་རེད་ཟེར། ད་དེ་རྣམ་པར་དག་པའི་དམིགས་པ་གོ་ལོག་པ་ཟེར་གྱི་དེ་ག་རེ་ཟེར། དེ་ག་རེ་ཟེར་ན། རྣམ་པར་དག་པའི་དམིགས་པ་གོ་ལོག་པ་ཞེས་པའི་ཚིག་དེ་ག་རེ་བསྟན་ཟེར་ན། གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པའི་རྣམ་དག་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་འགྱུར་བ་རེད། དེ་དེ་ཟེར་གི་རེད། དེ་ནི་ཡོངས་སུ་གྲུབ་པའི་མཚན་ཉིད་ལགས་ཏེ་ཟེར་གྱི་དེ་དེ་འདྲ་ཡིན་ཙང་ཡོངས་གྲུབ་རེད་ཟེར་ནས། ད་ཡོངས་གྲུབ་ངོ་བོ་ངོས་ཟིན་རེད། མདོར་ན་ག་རེ་ཟེར་ན། ཆོས་ལ་བདག་མེད་པའི་དེ་བཞིན་ཉིད་དེ་ཡོངས་གྲུབ་རེད་ད་ཟེར། རྒྱུ་མཚན་ཅི་རེད་ཟེར་ན། སྒྲིབ་པ་རྣམ་པར་དག་བྱེད་ཀྱི་ཡེ་ཤེས་ཀྱི་དམིགས་པ་མཐར་ཐུག་རེད་ད་ཟེར་ནས། དེ་ནི་ཡོངས་གྲུབ་ངོས་འཛིན་དེ་འདྲ་བྱས་ནས་བཟོ་བ་རེད་ཟེར། ཆོས་ཀྱི་བདག་མེད་པ་དེ་གང་ཞེ་ན་ཟེར་ན་ད། ཆོས་ཀྱི་བདག་མེད་པ་དེ་ད་ཆོས་ལ་བདག་མེད། ཆོས་ལ་བདག་མ་མཆིས་པ་དེ། ཆོས་ལ་བདག་མ་མཆིས་པའི་དེ་བཞིན་ཉིད་ཟེར་དེ་གི་ཆོས་ཀྱི་བདག་མེད་རེད་ཟེར་བསྟན་པ་རེད་ཟེར་ལ་རེད་བ། ད་དེ་འདྲའི་གི་ཆོས་ཀྱི་བདག་མེད་པ་དེ་གང་ཞེ་ན་ཟེར། ཆོས་ཀྱི་བདག་མེད་པ་དེ་ག་འདྲ་ཞིག་ནས་ངོས་འཛིན་བཟོ་གི་རེད་ཟེར་ན། ད་དེ་གི་མཇུག་ཏུ་དེར་ངོ་བོ་ཉིད་མ་མཆིས་པ་ཉིད་ཟེར་འདུག་བ། ངོ་བོ་ཉིད་མ་མཆིས་པ་ཉིད་ཟེར་དེ། ཆོས་ལ་བདག་མེད་པ་ཟེར་གྱི་དེ་ག་འདྲ་ཞིག་ངོས་འཛིན་བཟོ་དགོས་ཟེར་ན། དེའི་གི་སྔ་ལུགས་དེ་ངོ་བོ་ཉིད་མ་མཆིས་པ་ཉིད་ཟེར་དེ་ག་ནི་དགག་བྱའི་ཀུན་བརྟགས་ཀྱི་ངོ་བོ་མ་མཆིས་པ་དེ་ཉིད་ཁོ་ན་ལ་ཆོས་ཀྱི་བདག་མེད་པ་ཟེར་ངོས་འཛིན་བཟོ་དགོས་རེད་ཟེར་ཞེས་པའི་དོན་ནོ། ད་དགག་བྱའི་ངོ་བོ་ཉིད་མ་མཆིས་པ་དག་དེ་ཁོ་ན་ལ་ཨ་ནི་ཆོས་ཀྱི་བདག་མེད་པ་ཟེར་དགོས་ན། ག་རེ་གི་ངོ་བོ་ཉིད་མ་མཆིས་པ་ཟེར་གི་རེད་ཟེར་ན། གང་གི་ངོ་བོ་ཉིད་མེད་པ་ཡིན་སྙམ་ན། ག་རེ་ཞིག་གི་ངོ་བོ་ཉིད་མ་མཆིས་པ་རེད་ཟེར་གི་རེད་ལ། དེ་གི་ད་གོང་དུ་ངོ་བོ་ཉིད་དེ་ཁོ་ནའི་ཟེར་འདུག་འོ་དེ་སྔ་ལུགས་ཀྱི་ངོ་བོ་ཉིད་དེ་ཁོ་ནའི་ཟེར། ག་རེ་གི་ངོ་བོ་ཉིད་མ་མཆིས་པ་རེད་ཡིན་སྙམ་ན། དེའི་སྔ་ལུགས་ངོ་བོ་ཉིད་དེ་ཁོ་ནའི་ཟེར་དེ་ག་རེ་ཟེར་ན། ག་རེ་གི་ངོ་བོ་ཉིད་མ་མཆིས་པ་རེད་ཟེར་ན། ཀུན་བརྟགས་པའི་ངོ་བོ་ཉིད་དེ་གི། ཀུན་བརྟགས་ཀྱི་ངོ་བོ་གང་དུ་མེད་ཡ་དེ། ཀུན་བརྟགས་པའི་མཚན་ཉིད་དེ་ཡོངས་སུ་མ་གྲུབ་ཅེས་ཟེར་འདུག་ག་རེ་གི་ངོ་བོ་ཉིད་མ་མཆིས་ཟེར་ན། ཀུན་བརྟགས་པའི་མཚན་ཉིད་དེ་གི་ནི་ངོ་བོ་ཉིད་མ་མཆིས་པ་རེད་ཟེར། འོ་དེ་དེ་ལ་དེ་འདྲ་ཅིག་དགོངས་པ་བཞེས་པ་རེད། ཞེས་གསུངས་པས། ཁོ་ནའི་ཞེས་པས་ད་ཀུན་བརྟགས་ལས་གཞན་ངོ་བོ་ཉིད་གཞན་ཉིད། ངོ་བོ་ཉིད་གཞན་ཉིད་ཀྱི་ངོ་བོ་ཉིད་མ་མཆིས་པ་ལ་མི་བྱེད་པ། ཀུན་བརྟགས་ཁོ་ནའི་ངོ་བོ་ཉིད་མེད་པ་ལ་ཡོངས་གྲུབ་ཏུ་བྱེད་ཅེས་པའི་དོན་ནོ། ད་འདི་འདྲའི་ཟེར་ནས་འགྲེལ་བཤད་ཞིབ་ཚགས་པོ་གནང་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ཀུན་མཁྱེན་ཇོ་ནང་པ་ལ་ད་ཞོར་དུ་དགོས་དེ། ཀུན་མཁྱེན་ཇོ་ནང་པས་ཅི་རེད་ཟེར་ན། ངོ་བོ་ཉིད་དང་པོ་ཉིད། ངོ་བོ་ཉིད་ཐ་མ་ཡོངས་གྲུབ་ཀྱིས་སྟོང་པ་དེ་ཆོས་ཀྱི་བདག་མེད་པའི་ཡོངས་གྲུབ་ཟེར་དེ་རེད་བ་དེ། མ་ཟད་དུ་ངོ་བོ་ཉིད་ཐ་མ། ངོ་བོ་ཉིད་ཐ་མ་ཡོངས་གྲུབ་དེ་ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་དེ། ངོ་བོ་ཉིད་ཐ་མ་ཡོངས་གྲུབ་དེ་ངོ་བོ་ཉིད་དང་པོ་ཀུན་བརྟགས་དང་གཞན་དབང་གཉིས་ཀྱིས་སྟོང་པ་དེ། ཨ་ནི་ཡོངས་གྲུབ་རེད་ཟེར་ཀུན་མཁྱེན་ཇོ་ནང་པས་བཤད་དེ་རེད་བ། ངོ་བོ་ཉིད་ཐ་མ་ཡོངས་གྲུབ་དེ་ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་དེ། ཨ་ནི་བཀའ་འདིའི་སྟོང་ཚུལ་དང་། གཞན་སྟོང་ཡིན་པ་དང་། ཨ་ནི་གཞན་སྟོང་པའི་གནས་ལུགས་མཐར་ཐུག་པ་དེ་དེ་འདྲ་རེད་ཟེར་ནས་ཀུན་མཁྱེན་ཇོ་ནང་པས་བཤད་དེ་ཙང་དེ་འགྲིག་གི་ཡོད་མ་རེད་ད། བཀའ་འདི་སྟོང་ཚུལ་དེ་ཡོངས་གྲུབ་སྟོང་གཞི་བཟོས་ནས་ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་བ། དེ་ཡང་ཅིག་ངོ་བོ་གཞན་གཅིག་གི་གཞན་སྟོང་། ས་ཕྱོགས་བུམ་པས་སྟོང་བ་ནང་བཞིན་གྱི་གཞན་སྟོང་དེ་འདྲའི་སྐད་ཆ་བཤད་པ་དེ་འདྲ་ཅིག་མ་རེད་ད། འོ་ན་ག་རེ་སྟོང་གི་རེད་ཟེར་ན། གཞན་དབང་ཁོ་རང་སྟོང་གཞི་བཟོས་ནས། སྟོང་གཞི་གཞན་དབང་བཟོས་ནས་དེ་ག་རེ་གིས་སྟོང་བ་རེད་ཟེར་ན། དགག་བྱ་ཀུན་བརྟགས་ཁོ་ན་གིས་སྟོང་བ། སྟོང་གཞི་གཞན་དབང་དེ། སྟོང་གཞི་གཞན་དབང་ཟེར་ན་དེ་དགག་བྱ་ཀུན་བརྟགས་ཁོ་ན་གིས་སྟོང་བ། དགག་བྱ་ཀུན་བརྟགས་ཁོ་ན་གིས་སྟོང་བ། དེ་འདྲའི་གི་སྟོང་གཞི་གཞན་དབང་དགག་བྱ་ཀུན་བརྟགས་གིས་སྟོང་བ་དེ་ལ་ཡོངས་གྲུབ་ཟེར་གི་རེད་ཟེར་ནས། དེ་འདྲའི་ཞིག་མདོ་སྡེ་དགོངས་འགྲེལ་གྱིས་བཤད་དུ་མ་འདུག་ཡོངས་གྲུབ་སྟོང་གཞི་ཟེར་ན་དེ་ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་བ། རྟོགས་ལུགས་ཀྱང་དོན་གཞན་གྱིས་སྟོང་བ་དེ་འདྲ་ཅིག་མ་རེད་ད་ཟེར་ནས། འོ་ད་འདིའི་ཞོར་དུ་ཇོ་ནང་པའི་གི་དེ་ནི་འདོད་པ་བཀག་གི་ཡོད་རེད། དེ་ཉིད་གོང་མས་བཤད་པ་ནི་རྣམ་པར་རྟོག་པ་ཞེས་པ་ནས་དེ་ཉིད་ཅེས་པའི་བར་གྱི་གཞན་དབང་སྟོང་གཞི་བསྟན་ནས། ཀུན་བརྟགས་ཀྱི་མཚན་ཉིད་དུ་མ་གྲུབ་པས་དེ་ཉིད་ཀུན་བརྟགས་ཀྱིས་སྟོང་བ་ལ་ཡོངས་གྲུབ་ཏུ་ཤིན་ཏུ་གསལ་བས་ཟེར། ད་སྟོང་གཞི་གཞན་དབང་བཟོས་ནས་དེ་ཉིད་དགག་བྱ་ཀུན་བརྟགས་རང་གི་ངོ་བོ་གི། དགག་བྱ་ཀུན་བརྟགས་དེ་ཉིད་ཀྱི་ངོ་བོ་མ་གྲུབ་པ་ལ་ཡོངས་གྲུབ་ཟེར་ནས། དེ་མདོ་འདི་གི་ད་རྟོགས་ལུགས་ཤིན་ཏུ་གསལ་བོ་རེད་འདུག་བ་ཟེར། མདོ་འདི་ཡི་སྟོང་ཚུལ་བསྟན་པ་ངེས་བདེན་དུ་འདོད་པ་དང་། ངོ་བོ་ཉིད་ཐ་མ་ཡོངས་གྲུབ་དེ་ངོ་བོ་ཉིད་དང་པོ་ཀུན་བརྟགས་དང་གཞན་དབང་གཉིས་ཀྱིས་སྟོང་བ་ཡོངས་གྲུབ་ཡིན་ཟེར། ད་ཕྱོགས་གཅིག་ནས་ མདོ་འདི་ཡི་རྟོགས་ཚུལ་བསྟན་པ་ངེས་དོན་དུ་འདོད་ཀྱི་འདུག་ཕྱོགས་ཆོས་ངོ་བོ་ཉིད་ཐ་མ་ཡོངས་གྲུབ། ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་ཡོངས་གྲུབ་ཡིན་ཞེས་ཁས་ལེན་གྱི་འདུག་དེ་ནི་ད་ནང་འགལ་བ་རེད་ཟེར་ལ། དེ་འདྲའི་ཐ་མ་དེ་དང་པོའི་རྟོགས་ལུགས་ཀྱང་ཨ་ནི་འོ་རེད་མ་ཟད་དེ་སྐབས་འདིའི་རྟོགས་ལུགས་ཀྱང་ས་ཕྱོགས་བུམ་པས་སྟོང་པ་དག་དོན་གཞན་དུ་ཡོད་པ་བཀག་པ་མིན་གྱི་ཟེར། ས་ཕྱོགས་བུམ་པས་སྟོང་ཟེར་གཞན་སྟོང་རེད་བ། ས་ཕྱོགས་དེ་ལ་བུམ་པ་མེད་ཟེར་ན་ཨ་ནི་ས་ཕྱོགས་དེ་བུམ་པས་སྟོང་ཟེར་ར། ས་ཕྱོགས་དེ་ལ་བུམ་པ་འདུག་ན་ས་ཕྱོགས་དེ་བུམ་པས་སྟོང་ཟེར་གི་མ་རེད། ས་ཕྱོགས་བུམ་པས་སྟོང་པ་དེ་ངོ་བོ་གཞན་གྱིས་སྟོང་དང་ཞེས་རེད། གཞན་སྟོང་། རྩོད་ཟློག་གི་དགེ་སློང་གིས་སྟོང་ཟེར་ཡ་དང་ས་ཕྱོགས་བུམ་པས་སྟོང་ཟེར་དེ་ཡ་དེ་ཅི། དེ་གཞན་སྟོང་གི་བོད་སྐད་དེ་རེད་བ། ས་ཕྱོགས་ཁོ་རང་བུམ་པ་ངོ་བོ་མ་གྲུབ་པའི་ཆ་ནས་ས་ཕྱོགས་བུམ་པས་སྟོང་ཟེར་བ་མ་རེད་བ། ས་ཕྱོགས་དེ་ལ་བུམ་པ་མེད་པ་ཡིན་ཙང་ས་ཕྱོགས་བུམ་པས་སྟོང་ཟེར་ལ་རེད་བ། དེ་འདྲ་ཡིན་ཙང་སྐབས་འདིར་རྟོགས་ལུགས་ཀྱང་ས་ཕྱོགས་བུམ་པས་སྟོང་པ་ལྟ་བུའི་གི་དོན་གཞན་གྱི་གི་ཨ་ནི་ག་རེ་ཡིན་གོ། སྟོང་ཚུལ་དེ་མ་རེད། ད་སྟོང་ཚུལ་ག་རེ་ཟེར་ན་གང་ཟག་རྫས་སུ་མེད་པ་དག་ཟེར། རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ལ་གང་ཟག་བདག་མེད་ཟེར་ནས་དེ་རང་སྟོང་རེད་བ། གང་ཟག་ཁོ་རང་ངོ་བོ་དེ་རྫས་ཁོ་རང་གི་ངོ་བོ་མ་གྲུབ་པ་ལ་གང་ཟག་རྫས་སུ་མེད་པ་ཟེར་ལ་རེད་བ། གང་ཟག་དེ་རང་རྐྱ་ཐུབ་པའི་རྫས་དེ་གི་རྫས་ཀྱི་ངོ་བོ་མ་གྲུབ་པ་ལ་གང་ཟག་བདག་མེད། གང་ཟག་དེ་གི་རྫས་དགག་བྱའི་གི་རྫས་སྟོང་ཚུལ་ནང་བཞིན། སྟོང་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་ཀྱི་ངོ་བོ་གྲུབ་པ་དེས་སྟོང་པ་ལ་ཨ་ནི་ཡོངས་གྲུབ་ཟེར། རྟོགས་ཚུལ་དེ་ད་རང་སྟོང་རེད་མ་གཏོགས་གཞན་སྟོང་མ་རེད་ཟེར། དེའི་ཕྱིར་མདོ་ལས་ཀྱང་དེ་ཉིད་ཟེར་ནས་སྟོང་གཞི་གཞན་དབང་དེ་ཉིད་དགག་བྱ་ཀུན་བཏགས་པའི་མཚན་ཉིད་དེར་མ་གྲུབ་ཅིང་ཟེར་ནས་རྟོགས་ལུགས་དེ་འདྲ་བཤད་འདུག་ཞེས་གསུངས་སོ་ཟེར། ད་དེ་ཡན་ཆད་ཀྱི་སྟོང་གཞི་གཞན་དབང་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་འདྲའི་སྟོང་པ་དེ་ལ་སྟོང་གཞི་གཞན་དབང་ཆོས་ཅན་དེ་གི་ཡོངས་གྲུབ་ཡིན་པ་དེ་ད་གཏན་ལ་ཕབ་ཚར་རེད་ད། གང་གིས་སྟོང་པའི་ཀུན་བཏགས་ནི་མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མིན་པའི་ཀུན་བཏགས་གཞན་ཡང་མ་བསལ་བའི་རྒྱུ་མཚན་ནི་འཆད་པར་འགྱུར་རོ་ཟེར། ད་འདིའི་ལུང་དེ་རྟགས་ཆེན་པོ་ཞིག་བྱ་ཡི་ད། ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇུག་པའི་གི་ཀུན་བཏགས་དེ་ཟེར། དཔེར་ན། གཞན་དབང་ནམ་མཁའི་ངོ་བོ་མ་གྲུབ་པ། གཞན་དབང་རྟག་པའི་ངོ་བོ་མ་གྲུབ་པ། གཞན་དབང་སྤྱི་མཚན་གྱི་ངོ་བོ་མ་གྲུབ་པ་དེ། ཡོངས་གྲུབ་ཆགས་ཀྱི་མ་རེད་བ། བྱས་ཙང་སྟོང་གཞི་གཞན་དབང་དེ་ཀུན་བཏགས་གང་ཡིན་ཐམས་ཅད་ཀྱིས་སྟོང་པ་དེ་ཡོངས་གྲུབ་ཆགས་ཀྱི་མ་རེད་བ། ཆགས་ཀྱི་མེད་ཙང་ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇུག་ཐུབ་ཡག་གི་ཀུན་བཏགས་དེ། ཀུན་བཏགས་ཚང་མ་མ་རེད་ད། དེ་ཀུན་བཏགས་དེ་ག་རེ་ཟེར་ན་མདོ་འདི་ཡི་ཀུན་བཏགས་ངོས་བཟུང་བའི་སྐབས་དང་པོ་དེ། ཆོས་རྣམས་ལ་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ་ཟེར་ཀུན་བཏགས་ངོས་འཛིན་སྐབས་དང་པོ་དེ་རེད། ད་ཀུན་བཏགས་ངོས་འཛིན་གྱི་སྐབས་གཉིས་པ་དེ། ཁ་ཚུར་གོང་དུ་བཤད་ཡ་དེ་རྣམ་པར་དག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་གི་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དུ་ཤེས་རབ་དང་མིག་ཏུ་ལྟ་བའི་རྣམ་པར་ཞུགས་གང་བླངས་པ་དེ་ནི་ཀུན་བཏགས་པའི་མཚན་ཉིད་ལོ་དེ་ཟེར་ཏེ་ཀུན་བཏགས་ངོས་འཛིན་སྐབས་གཉིས་པ་རེད། དེ་འདྲའི་ཀུན་བཏགས་ངོས་འཛིན་གྱི་སྐབས་གོང་འོག་གཉིས་ཀའི་སྐབས་སུ་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མིན་པའི་ཀུན་བཏགས་གཞན་ཡོངས་རྫོགས་མ་བསལ་བའི་རྒྱུ་མཚན་གྱི་གནས་སྟངས་དེ་འོག་ཏུ་འཆད་པ་ཡིན་ཟེར་ལ། ད་ཀུན་བཏགས་གཞན་མ་བསལ་བའི་རྒྱུ་མཚན་དེ་འོག་ཏུ་བཤད་ཀྱི་ཡིན་ཟེར། ད་འོག་ཏུ་ག་འདྲ་ཞིག་བཤད་ཡོད་རེད་ཟེར་ན། ཁ་ཚུར་གྱིས་ཞུས་ཚར་བ། སྤྱི་ཀུན་བཏགས་ལ་སྤྱི་མཚན་དང་ནམ་མཁའ་ལ་སོགས་པ་དུ་མ་ཡོད་ཀྱང་དགོངས་འགྲེལ་ལས་དངོས་སུ་མ་གསུངས་པ་ནི། ཀུན་བཏགས་སྤྱི་བཏང་ཀུན་བཏགས་ལ་སྤྱི་མཚན་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་དགོངས་འགྲེལ་ལས་ཀུན་བཏགས་ངོས་འཛིན་གྱི་སྐབས་སུ་དངོས་སུ་མ་གསུངས་པ་ནི། ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་མི་མཁོ་བས་སོ། ད་རྒྱུ་མཚན། ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་སྟོང་གཞི་དང་དགག་བྱ་གང་ལ་ཡང་མ་མཁོ་ཡིན་ཙང་དེ་ལ་མ་གསུངས་པ་རེད། དེ་དག་མིང་དང་བརྡས་འཇོག་མི་ནུས་པའི་དབྱེ་བ་ཡིན་ཡང་། མིང་བརྡས་བཞག་མིང་བརྡས་མ་བཞག་པའི་རིགས་དེ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར་ནས། ད་འོག་ཏུ་འཆད་ས་དེ་འདྲ་རེད་ད། འོག་ཏུ་འཆད་པར་འགྱུར་ཡག་གི་རྒྱུ་མཚན་དེ་རེད། ད་ཀུན་བཏགས་གཞན་མ་བསལ་འོག་ནས་འཆད་ཡག་གི་རྒྱུ་མཚན་དེ་རེད། འོ་ཡ། དེ་ལྟར་གཟུགས་ཕུང་ལ་ཇི་ལྟར་བཞག་པ་བཞིན་དུ་ཟེར། ད་འབྲས་སྐོར་108་ཀྱི་ནང་ལ་འབྲས་སྐོར་དང་པོ་གཟུགས་ཀྱི་ཕུང་པོ་ལ་མཚན་ཉིད་གསུམ་གྱི་རྣམ་གཞག་དེ་གསུངས་རེད་བ། གཟུགས་ཀྱི་ཕུང་པོ་གདགས་གཞི་ག་རེ་ཟེར་ན། ཁྱད་གཞི་གསུམ་ལྡན་གྱི་གདགས་གཞི་གཟུགས་ཕུང་དེ་གཟུགས་ཀྱི་གཞན་དབང་། དེ་ཉིད་མིང་དང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་དེ་གཟུགས་ཀྱི་ཀུན་བཏགས། སྟོང་གཞི་གཞན་དབང་དེ་གཟུགས་ཀྱི་ཀུན་བཏགས་དེའི་རང་གི་མཚན་ཉིད་ཀྱི་ངོ་བོ་མ་གྲུབ་པ་དེ་ཨ་ནི་ག་རེ་ཟེར། གཟུགས་དེ་གི་ཡོངས་གྲུབ་རེད་ཟེར་ནས། གཞི་གཟུགས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་ངོ་བོ་ངོས་འཛིན་བཟོ་ཚར་བ། ད་དེ་ལྟར་གཟུགས་ཕུང་ལ་མཚན་ཉིད་གསུམ་ཇི་ལྟར་བཞག་པ་བཞིན་དུ་ཕུང་པོ་ལྷག་མ་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཕུང་པོ་ལྷག་མ། དེ་བཞིན་དུ་ད་ཕྱིའི་སྐྱེ་མཆེད་དྲུག་ནང་གི་སྐྱེ་མཆེད་དྲུག་སྐྱེ་མཆེད་12། རྟེན་འབྲེལ་12། ཟས་བཞི། རེད་བ། དེ་ནས་ཁམས་དྲུག་དང་ཁམས་18་པོ་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་དེ་ནང་བཞིན་བཞག་དགོས་ཀྱི་རེད། སྡུག་བདེན་ལ་ནི་གདགས་གཞི་སྔར་བཞིན་ལ་ཟེར། སྡུག་བདེན་ལ་ཡང་རྣམ་པར་དག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་སྐྱེ་གནས་འདུ་བྱེད་ཀྱི་མཚན་མ་ལ་ཟེར། ཁྱད་གཞི་གསུམ་ལྡན་གྱི་ སྡུག་བདེན་ལ་གདགས་གཞི་ཆོས་ཅན་ཟེར་དེ་བཞག་གི་དེ་གཅིག་པ་རེད། ད་ངོ་བོ་དེ། སྡུག་བདེན་གྱི་ངོ་བོ་དེ། སྡུག་བསྔལ་གྱི་བདེན་པའོ་ཞེས་སྡུག་བདེན་གྱི་ངོ་བོ་ལ་ཀུན་བཏགས་དང་། སྡུག་བསྔལ་ཡོངས་སུ་ཤེས་པར་བྱ་ཞེས་སྡུག་བདེན་གྱི་བྱེ་བྲག་ཏུ་མིང་དང་བརྡ་ཡིས་ཀུན་བཏགས་པ་དང་ཟེར། སྡུག་བདེན་ལ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་སྟངས་དེ་ཏོག་ཙམ་མ་འདྲ་བ་རེད། འདི་ནི་སྡུག་བསྔལ་བའོ་ཟེར་སྡུག་བདེན་གྱི་ངོ་བོ་ལ། སྡུག་བསྔལ་ཡོངས་སུ་ཤེས་པར་བྱ་ཟེར་སྡུག་བསྔལ་གྱི་ཁྱད་པར་ལ་ཀུན་བཏགས་སྟངས་ཤིག། བྱེ་བྲག་ཏུ་མིང་དང་བརྡ་ཡིས་རྣམ་པར་བཞག་པ་དང་། གཞན་དབང་སྔར་བཞིན་དང་ཡོངས་གྲུབ་ཀྱི་སྔར་དང་འདྲ་ལ། ད་སྡུག་བདེན་གྱི་གཞན་དབང་བཞག་སྟངས་དེ་ཁོ་རང་གི་ཁྱད་གཞི་ཟེར་དུས་ཚེ་སྡུག་བདེན་ཁོ་རང་གི་གཞན་དབང་ཡིན་པ། དེ་དགག་བྱ་ཀུན་བཏགས་ཀྱི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སྡུག་བདེན་གྱི་ཡོངས་གྲུབ་ཡིན་པ་དེ་སྔ་མ་ནང་བཞིན་གཅིག་པ་རེད་ཟེར། སྔར་དང་འདྲ་ལ་ཟེར། ངོ་བོ་ཉིད་དེ་ཁོ་ནས་ངོ་བོ་ཉིད་མ་མཆིས་པ་ཞེས་གསུངས་ཤིང་། དེ་བཞིན་དུ་བདེན་པ་ལྷག་མ་ཨ་ནི་ཀུན་འབྱུང་དང་འགོག་པ་དང་ལམ་ལ་ཡང་བདེན་པ་ལྷག་མ་གསུམ་ལ་ཡང་སྦྱར་རོ། བྱང་ཕྱོགས་སྡེ་ཚན་བདུན་ལ་ཡང་སྦྱར་ཏེ་གདགས་གཞི་སྔར་བཞིན་ལ། དེ་ནས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་སྟངས་དེ། བྱང་ཕྱོགས་སྡེ་ཚན་བདུན་ལ་བཤད་རིགས་ཡང་དག་པའི་ཏིང་ངེ་འཛིན་ཞེས་ངོ་བོ། དེའི་མི་མཐུན་ཕྱོགས་དང་གཉེན་པོ་དང་ནི་འཕེལ་བ་དང་ལྷག་བཅས་ཉུང་བ་ཞེས་གང་དུ་ཅི་ཡང་དེ་འདྲའི་བྱས་ཟིན་ན་ཁྱད་པར། ཞེས་སྔར་བཤད་པ་ལྟར་དེ་དང་དེ་གོ་ཞེས་ཁྱད་པར་དུ་ཀུན་བཏགས་པ་དང་། ངོ་བོ་ཉིད་གཞན་ཉིད་སྡུག་བདེན་བཞི་གསུངས་སོ་ཟེར། ད་ངོ་བོ་ཉིད་བྱང་ཕྱོགས་སོ་ཐར་རང་རང་གི་གཞན་དབང་དང་ཡོངས་གྲུབ་བཞག་སྟངས་དེ་ད་གིན་སྡུག་བདེན་ལ་བཞག་སྟངས་ནང་བཞིན་སྔར་དང་འདྲ་བ་རེད། སྡུག་བདེན་ནང་བཞིན་གསུངས་སོ། དེ་དག་ནི་སྔར་དགག་སྤོང་གི་དྲི་བའི་སྐབས་སུ་བཤད་པའི་བཟོད་པ་དང་ལམ་གྱི་ཡན་ལག་པ་ཅན་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་གྱི་འཇོག་ལུགས་བྱས་ནས། དེ་ལ་དགོངས་ནས་བསྟན་པའི་ངོ་བོ་ཉིད་མེད་པ་གསུམ་ལ་བཤད་པ་བདག་གིས་གོ་དགོས་ཞེས་དེ་དག་ཡང་དག་པ་ཞེས་བསྟན་པ་ལ་གསོལ་བའོ་ཟེར། ད་དེ་ཡན་ཆད་ངོ་བོ་ཉིད་ཟེར་གྱི་ངོ་བོ་ངོས་ཟིན་ཚར་རེད། ད་ང་ཚོས་འདིའི་སྐབས་སུ་ད་བསམ་བློ་གཏོང་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་གི་གནད་དོན་ཁག་ཁ་ཤས་ཤིག་ཡོད་རེད་ད། ད་དང་པོ་དེ། ད་གཟུགས་ཀྱི་གཞན་དབང་། གཟུགས་ཀྱི་ཀུན་བཏགས། གཟུགས་ཀྱི་ཡོངས་གྲུབ་ཟེར་ནས། ད་གཟུགས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་བཤད་གི་འདུག་ད་གཟུགས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་བཤད་ནས། ད་དེ་ཆོས་ཐམས་ཅད་ལ་ཕར་རིགས་འགྲེ་བཏང་ཡ་རེད་བ། ད་གཟུགས་ཀྱི་སྟེང་གི་གཟུགས་ཀྱི་གཞན་དབང་། གཟུགས་ཀྱི་ཀུན་བཏགས། གཟུགས་ཀྱི་ཡོངས་གྲུབ་ཟེར་ན། གཟུགས་ཀྱི་གཞན་དབང་ལ་སུ་བཞག་ཟེར་ན། གཟུགས་ཁོ་རང་གཟུགས་ཀྱི་གཞན་དབང་རེད་ཟེར་གི། གཟུགས་ཁོ་རང་གཟུགས་ཀྱི་གཞན་དབང་རེད་ཟེར། དེ་ནས་གཟུགས་འཛིན་ཚད་མ་ཡང་གཟུགས་ཀྱི་གཞན་དབང་རེད་ཟེར། གཟུགས་འཛིན་ཚད་མ་དེ་ཡང་གཟུགས་ཀྱི་གཞན་དབང་རེད། གཟུགས་ཁོ་རང་གཟུགས་ཀྱི་གཞན་དབང་རེད་ཟེར། རེད་བ། ད་གཟུགས་ཀྱི་ཀུན་བཏགས་དང་གཟུགས་ཀྱི་ཡོངས་གྲུབ་ཡིན་མིན་དེ། ད་ཏོག་ཙམ་ལྟ་བདེ་བ་རེད། གཟུགས་ཀྱི་ཀུན་བཏགས་ཡིན་མིན་དེ། ཀུན་བཏགས་དེ། གཟུགས་དེ་ཀུན་བཏགས་རང་ཉིད་ཀྱི་གང་ཀུན་བཏགས་ས་གི་གདགས་གཞི་རེད་འདོད་ན། ཨ་ནི་ཀུན་བཏགས་དེ་གཟུགས་ཀྱི་ཀུན་བཏགས་ཡིན་ཟེར་ལབ་ཡ་རེད་བ། དཔེར་ན་ང་ཚོ་དབུ་མ་པའི་ལུགས་ལ་ཁོ་གཟུགས་ཀྱི་སྟོང་ཉིད་ཡིན་མིན་ག་རེ་ལྟ་ཟེར་ན། སྟོང་པ་ཉིད་དེ་གཟུགས་ཁོ་རང་གི་ཅིག་མ་ཟད་དུ། གཟུགས་དེ་སྟོང་པ་ཉིད་རང་ཉིད་ཀྱི་སྟོང་གཞི་ཆོས་ཅན་རེད་འདོད་ན། དེར་ཁོ་གཟུགས་ཀྱི་སྟོང་ཉིད་ཟེར་ལབ་ཡ་རེད་བ། གཟུགས་དེ་སྟོང་ཉིད་རང་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་རེད་འདོད་ན། དེ་ནི་སྟོང་ཉིད་དེ་གཟུགས་ཀྱི་སྟོང་ཉིད་ཟེར་ལབ་ཡ་རེད་བ། དེ་ནང་བཞིན་གཟུགས་ཀྱི་ཀུན་བཏགས་ཟེར་དེ་ཡ་དེ། གཟུགས་དེ་ཀུན་བཏགས་རང་ཉིད་ཀྱི་གང་ཀུན་བཏགས་ས་གི་གདགས་གཞི་ཞིག་ཆགས་ནས་འདོད་ན། ཨ་ནི་ཀུན་བཏགས་དེ་གཟུགས་ཀྱི་ཀུན་བཏགས་ཆགས་ཀྱི་ཡོད་རེད་བ། ཨ་ནི་གཟུགས་ཀྱི་ཡོངས་གྲུབ་ཟེར་ན། གཟུགས་དེ་ཡོངས་གྲུབ་རང་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་རེད་འདོད་ན། དེ་ལ་གཟུགས་ཀྱི་ཡོངས་གྲུབ་ཟེར་བྱ་ཡ་རེད་བ། གཟུགས་ཀྱི་ཀུན་བཏགས་དེ་གཟུགས་ཀྱི་ཡོངས་གྲུབ་ཟེར། ད་གཟུགས་ཀྱི་གཞན་དབང་ཡིན་ཟེར་ཡ་དེ། རྙོག་དྲ་འཛིན་འདུག་བ། གཟུགས་ཀྱི་གཞན་དབང་ཡིན་ཟེར། གཟུགས་ཁོ་རང་གཟུགས་ཀྱི་གཞན་དབང་རེད་ག་ལེ། གཟུགས་འཛིན་ཚད་མ་ཡང་གཟུགས་ཀྱི་གཞན་དབང་རེད་ག་ལེ། གཟུགས་འཛིན་ཚད་མ་ཡིན་ཚད་གཟུགས་ཀྱི་གཞན་དབང་རེད་ཟེར་ནས་དེ་མ་རེད་གསུངས་ཡོད་ད། གཟུགས་རྟོགས་པའི་རྣམ་ཤེས་དེ་གཟུགས་ཀྱི་གཞན་དབང་མ་རེད་ལབ་ཡོད། ད་ག་ནང་རེད། གཟུགས་འཛིན་རྟོག་པ་དེ་ཡང་གཟུགས་ཀྱི་གཞན་དབང་མ་རེད་གསུངས་ཡོད་ད། རེད་བ། དགག་ངན་ཚར་གཅོད་ནས་གསུངས་ཡོད་ད། ད་སྤྱིར་བཏང་ཆོས་དེ་དང་དེའི་མཚན་ཉིད་གསུམ་གྱི་རྣམ་གཞག་དེ། དཔེར་ན་གཟུགས་ཀྱི་སྟེང་དུ་གཟུགས་ཀྱི་གཞན་དབང་། གཟུགས་ཀྱི་ཀུན་བཏགས། གཟུགས་ཀྱི་ཡོངས་གྲུབ་ག་འདྲ་བཞག་དགོས་མི་དགོས། ཆོས་དེ་དང་དེའི་རང་རང་གི་མཚན་ཉིད་གསུམ་པོ་དེ་ཅི་འདྲ་ཞིག་བཞག་དགོས་མི་དགོས། དེའི་སྐོར་དེ་བླ་མ་རྗེ་བཙུན་པས་དགག་ངན་ཚར་གཅོད་ནས་དཔེ་མི་སྲིད་ཀྱི་ཞིབ་ཚགས་པོ་དགག་བཞག་སྤོང་གསུམ་མཛད་ཡོད། ད་ངེས་པར་དུ་དེ་ལ་བལྟ་དགོས་ཡ་ཞིག་རེད། འོ་ཡ། ད་གཟུགས་འཛིན་རྟོག་པ་དེ་གཟུགས་ཀྱི་གཞན་དབང་མ་རེད། གཟུགས་འཛིན་རྟོག་པ་དེ་གཟུགས་ཀྱི་གཞན་དབང་མིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་གཟུགས་མེད་པའི་ས་ཕྱོགས་ལ་གཟུགས་འཛིན་རྟོག་པ་ཡོད་རེད། ཨ་ནི་གཟུགས་འཛིན་རྟོག་པ་དེ་གཟུགས་གཉིས་ཡོད་མེད་རྗེས་འགྲོ་གཅིག་པ་མ་རེད། ག་རེ་ཟེར་ན་གཟུགས་འཛིན་རྟོག་པ་ཡོད་ན་གཟུགས་ཡོད་དགོས་ཀྱི་མ་རེད། བུམ་པ་མེད་པའི་ས་ཕྱོགས་ལ་བུམ་པ་འཛིན་པའི་རྟོག་པ་ཡོད་རེད་བ། དེ་ལས་བདག་མེད་ཡིན་ན་ཆོས་འཛིན་རྟོག་པ་ཡོད་དགོས་རེད་བ། བདག་མེད་ཡིན་ན་ཆོས་འཛིན་རྟོག་པ་ཡོད་དགོས་ཡིན་ཙང་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ་བུམ་པ་བདག་མེད་རེད་བ། ཁོ་བདག་མེད་ཡིན་ཙང་ཁོ་འཛིན་པའི་རྟོག་པ་ཡོད་རེད། དེ་འདྲ་ཡིན་ཙང་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ་བུམ་འཛིན་རྟོག་པ་ཡོད་རེད་ད། རིགས་གཅིག་གིས་དེ་ཡིན་ནོ་ཤར་གི་ཡོད་མ་རེད་ད། བུམ་འཛིན་རྟོག་པ་ཡོད་ཟེར་ན། དེའི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་དངོས་གནས་ཡིན་དགོས་ནོ་ཤར་རེ་བྱེད་ད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་འཛིན་རྟོག་པ་ཡོད་ཀྱང་དེ་བུམ་འཛིན་རྟོག་པ་མ་ཡིན་ཟེར་ལབ་ཀྱི་རེད་བ། བྱས་ཙང་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཨེ་ཡོད་ཟེར་ན་ཡོད་ཟེར་གྱི་རེད་བ། ག་རེ་ཟེར་ན་བུམ་པ་ཚད་མས་རི་བོ་རྭ་འཛིན་པའི་རྟོག་པ་འདུག་བ། དེ་ལས་བདག་མེད་ཡིན་ན་ཆོས་འཛིན་རྟོག་པ་ཡོད་པའི་ཆ་རེད་བ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ་བུམ་པ་བདག་མེད་རེད་བ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་བུམ་པ་བདག་ཏུ་མེད་ཡིན་ཙང་དེ་ནི་ཁོ་རང་འཛིན་པའི་རྟོག་པ་ཡོད་རེད་བ། བྱས་ཙང་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ་བུམ་འཛིན་རྟོག་པ་འདུག་བ། དེ་ནང་བཞིན་ཨ་ནི་གཟུགས་འཛིན་རྟོག་པ་དེ་ཨ་ནི་ག་རེ་ཟེར་སོང་། གཟུགས་ཀྱི་གཞན་དབང་མ་རེད། ག་རེ་ཟེར་ན་གཟུགས་འཛིན་རྟོག་པ་དེ་གཟུགས་ཀྱི་དགག་བྱའི་ཆོས་ཅན་དེ་ནི་གཟུགས་འཛིན་རྟོག་པ་ཡིན་རེད་ཟེར་ལ་ད། རེད། དེ་འདྲ་ཡིན་ཙང་ཁོ་གཟུགས་ཀྱི་གཞན་དབང་མ་ཡིན་ཏེ་གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་མ་ཁྱབ་ཟེར་ལ་རེད། ཨོ་ཡ། དཔེར་ན་གཟུགས་མེད་ཁམས་ན་དེ་ན་ཞོག་ངས་ད་གིན་གཟུགས་མེད་པའི་ས་ཕྱོགས་ན་ཟེར་དེ་ཤེས་དགོས། གཟུགས་མེད་ཁམས་ན་བཞག་ཡ་རེད། ད་གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་མ་ཁྱབ་པའི་ག་ལ་འཇོག་ཚེ་གཟུགས་མེད་ཁམས་ན་ཆོས་ཅན་ཟེར་ཡ་རེད་འདུག་ལེ། ད་གཟུགས་འཛིན་ཚད་མ་དེ་གཟུགས་རྟོགས་པའི་རྣམ་མཁྱེན་དེ། གཟུགས་རྟོགས་པའི་རྣམ་མཁྱེན་དེ་ཡང་གཟུགས་ཀྱི་གཞན་དབང་མ་རེད་ལ། གཟུགས་རྟོགས་པའི་རྣམ་མཁྱེན་དེ་གཟུགས་ཀྱི་གཞན་དབང་མ་ཡིན་ཏེ་ཁོ་གཟུགས་དང་རྫས་གཅིག་མ་རེད་ལ། གཟུགས་རྟོགས་པའི་རྣམ་མཁྱེན་དེ་གཟུགས་དང་རྫས་གཅིག་མ་རེད། གཟུགས་དང་རྗེས་འབྲེལ་རེད་ལ། ད་གཟུགས་འཛིན་ཚད་མ་དང་གཟུགས་གཉིས་དུས་མཉམ་པ་རེད། རྫས་གཅིག་རེད། ཡིན་ན་ཡང་གཟུགས་འཛིན་རྣམ་མཁྱེན་དང་གཟུགས་གཉིས་དུས་མཉམ་མ་རེད་ལ་རྗེས་འབྲེལ་རེད། གཟུགས་འཛིན་ཚད་མ་སྔོན་གྲུབ། གཟུགས་འཛིན་པའི་རྣམ་མཁྱེན་དེ་ཕྱིས་སུ་གྲུབ་ཡོད་རེད། དེ་གཉིས་སྔ་ཕྱི་གི་རྗེས་འབྲེལ་རེད། རྫས་ཐ་དད་རེད། དེ་འདྲ་གསུངས་ཡོད་རེད། ད་གཟུགས་ཀྱི་གཞན་དབང་ཡིན་ན་གཟུགས་དང་དུས་མཉམ་ཡིན་དགོས་པ། གཟུགས་དང་ཡོད་མེད་མི་འཁྲུལ་བ་ཡིན་པ། རྫས་གཅིག་ཡིན་དགོས་པ་ཞིག་གསུངས་ཡོད་རེད་ད། རེད་བ། དེ་འདྲ་ཡིན་ཙང་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཚད་མ་བས་གཟུགས་ཀྱི་གཞན་དབང་བཞག་ན་འགྲིག་གི་མི་འདུག་བ། འོ་ཡ། འཕགས་པའི་རྒྱུད་ཀྱི་གཟུགས་འཛིན་ཚད་མ་དེ་ཡང་གཟུགས་ཀྱི་གཞན་དབང་འགྲོ་ན་འགྲིག་གི་མི་འདུག་འགྲིག་གི་མི་འདུག་བ། དེ་འདྲ་ཡིན་ཙང་ད་གཟུགས་འཛིན་མིག་ཤེས་དེ་གཟུགས་ཀྱི་གཞན་དབང་བཞག་ན་འགྲིག་གི་རེད། གཟུགས་འཛིན་དབང་ཤེས་དེ་གཟུགས་ཀྱི་གཞན་དབང་བཞག་ན་འགྲིག་གི་རེད་ད། རེད་བ། གཟུགས་འཛིན་དབང་ཤེས་དང་གཟུགས་འཛིན་དབང་ཤེས་དེ་གཟུགས་ཀྱི་ཡོད་མེད་རྗེས་འགྲོ་བྱེད་གི་རེད། ཨ་ནི། གཟུགས་འཛིན་མིག་ཤེས་དང་གཟུགས་གཉིས་ད་ཡོད་མེད་རྗེས་འགྲོ་བཟོ་དགོས་པ་རེད། དེ་ནས་ད་ང་ཚོ་གཟུགས་འཛིན་མིག་ཤེས་དང་གཟུགས་འཛིན་དབང་ཤེས་དེ་ཀྱི་གཟུགས་དང་གཟུགས་ཀྱི་གཞན་དབང་དང་གཟུགས་དང་ཡོད་མེད་རྗེས་འགྲོ་བྱེད་ཟེར་གྱི་བཟོ་ན་གཞན་དང་ལྷན་ཅིག་དམིགས་ངེས་སྐབས་སུ་སྐབས་ངེས་པའི་ལྷན་ཅིག་དམིགས་ངེས་ཀྱི་རྣམ་གཅོད་གཏན་ལ་ཕབ་རེད། སྔོན་དུ་དེ་ལ་གཞན་མ་ཡིན་ཞེས། དེར་བསྟུན་ནས་སྐབས་ངེས་པའི་ལྷན་ཅིག་དམིགས་ངེས་ཀྱི་རྟགས་བཤད་འོ་ད་རྣམ་འགྲེལ་ལེའུ་གསུམ་པ་དེ་བྱས་ཏེ་ལྷན་ཅིག་དམིགས་ངེས་རྟགས་སྐད་ཆ་བཤད་ད། ད་དེ་འདྲའི་བཤད་རེད་ན་གཟུགས་དང་གཟུགས་འཛིན་དབང་ཤེས་གཉིས་རྫས་གཅིག་ཡིན་ཟེར་བའི་མང་པོ་ན་བཞེད་པར་ད། ཚད་མ་རིགས་གཏེར་དུ་ཐ་ན་ས་ཡི་དེ་དཔེ་མང་པོ་བྲིས་ཏེ་ལྷག་པར་དུ་རྣམ་ངེས་དར་ཁྲིད་ནང་། དེ་འདྲ་ཡིན་ཙང་ད་ང་ཚོ་དེ་རྗེས་སུ་དཔྱད་དགོས་ཀྱི་མང་པོ་རེད། ད་གཟུགས་འཛིན་དབང་ཤེས་དེ་གཟུགས་ཀྱི་གཞན་དབང་རེད་དམ་མ་རེད། གཟུགས་དང་ཡོད་མེད་མི་འཁྲུལ་བ་རེད་དམ་མ་རེད། རེད་བ། གཟུགས་འཛིན་དབང་ཤེས། རེད་བ། ཨ་ནི་གཟུགས་ཡོད་ན་གཟུགས་འཛིན་དབང་ཤེས་ཡོད་དགོས་ད། གཟུགས་ཡོད་ན་གཟུགས་འཛིན་དབང་ཤེས་ཡོད་དགོས་ན་སྔར་དང་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་གང་ཟག་དེའི་རྒྱུད་ལ་གཟུགས་ཡོད་རེད་བ། དེ་རིང་གཟུགས་འཛིན་དབང་ཤེས་ཡོད་རེད་ཡོད་མ་རེད། རེད་བ། ད་དེ་འདྲའི་བྱས་ནས་ཨ་ནི་གཟུགས་སྐྱེ་ཡ་འདུག་བ་གཅིག་བྱས། ད་གཉིས་ནས། ང་ཚོ་བསམ་བློ་གཏོང་དགོས་ཀྱི་གཅིག་ག་རེ་ཡོད་ཟེར་ན། ག་རེ་ཟེར་གི་རེད། དེ་ལ་གཅིག་ནི་མེད་པས་ཀྱང་གཉིས་ཀའང་མྱོང་བར་འགྱུར་བ་ཡིན། དེ་བཞིན་གཉིས་རྟོགས་གང་ཡོད་པ། དེ་ཡང་དེ་ཉིད་དེ་བཞིན་ཉིད་ཟེར། ད་རྣམ་འགྲེལ་རྩ་བ་ནས་གསུངས་ཡོད་རེད་བ། དེ་ལ་གཅིག་ནི་མེད་པས་ཀྱང་གཉིས་ཀའང་མྱོང་བར་འགྱུར་བ་ཡིན། དེ་བཞིན་གཉིས་རྟོགས་གང་ཡོད་པ། དེ་ཡང་དེ་ཉིད་དེ་བཞིན་ཉིད་ཟེར་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ། གཟུགས་ཀྱི་སྟོང་ཉིད་རེད། གཟུགས་འཛིན་ཚད་མའི་སྟོང་ཉིད་རེད། དེ་ལ་གཅིག་ནི་མེད་པས་ཀྱང་། དེ་ལ་གཅིག་ནི་མེད་པས་གཉིས་ཀའང་འགྱུར། དེ་བཞིན་གཉིས་རྟོགས་གང་ཡོད་པ། དེ་ཡང་དེ་ཉིད་དེ་བཞིན་ཉིད་ཟེར། དེ་བཞིན་གཟུགས་འཛིན་གཉིས་སུ་སྟོང་བ་དེ་གཟུགས་འཛིན་ཚད་མའི་གི་སྟོང་ཉིད་ཡིན་པ་མ་ཚད་གཟུགས་ཁོ་རང་གི་སྟོང་ཉིད་རེད་ཟེར། དེ་གཉིས་ཀའི་གི་སྟོང་ཉིད་རེད་ཟེར། ཡིན་གྱི་དེ་གཉིས་ཀའི་གི་སྟོང་ཉིད་ཡིན་པའི་རྒྱུ་མཚན་དེ་གཟུགས་དང་གཟུགས་འཛིན་ཚད་མ་གཉིས་གཅིག་བཀག་ན་གཅིག་གཅིག་བཀག་འགྲོ་བ། གཅིག་ཡིན་ན་གཅིག་གཅིག་ངེས་པར་དུ་འགྲིག་གི་ཕན་ཚུན་མི་འཁྲུལ་བ་ཞིག་རེད་ཟེར། དེ་ལ་གཅིག་ནི་མེད་པས་ཀྱང་གཉིས་ཀའང་མྱོང་བར་འགྱུར་བ་ཡིན། རྒྱུ་མཚན་དེ་སྐད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཐུགས་བསམ་བློ་གཏོང་རེད་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་གཟུགས་ཀྱི་སྟོང་ཉིད་རེད། གཟུགས་འཛིན་ཚད་མའི་སྟོང་ཉིད་རེད་ཟེར་ན་ཟེར་ཆོག་བཟོ་ན་ཞིག་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་གཟུགས་ཀྱི་སྟོང་ཉིད་རེད་མ་གཏོགས་དེ་གཟུགས་འཛིན་ཚད་མའི་སྟོང་ཉིད་མིན་ཟེར་གྱི་བཟོ་ན་ཡིན། ཀ་ཀར་སོང་ནས་ཁོང་གི་དང་ང་སྔོན་མ་དེ་འདྲའི་བར་སྐབས་ལ་འཁོར་སོང་འཁོར་མྱོང་སྟེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་གཟུགས་དང་གཟུགས་འཛིན་ཚད་མའི་གཉིས་ཀའི་མཚན་ཉིད་ཡིན་ཟེར་ན་ཁོ་གཉིས་ཀས་སྟོང་བ་ཡིན་ཙང་། རེད་བ། ཁྱེད་གཉིས་ཀའི་སྟོང་ཉིད་ཟེར་འདྲི་བའི་བཟོ་དེ་འགའ་དེ་གཟུགས་འཛིན་རྟོག་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་དེ་གཟུགས་ཀྱི་སྟོང་ཉིད་མ་གཏོགས་དེ་གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་ཟེར་ན་འགྲིག་གི་ཨེ་ཡོད་བསམ་སོང་། ཤར་མྱོང་བ། ཡིན་ན་བླ་མ་རྗེ་བཙུན་པས་ཀྱི་ཅི་ཟེར་ཤག་རེད་བ། གཟུགས་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་ཡིན་གྱི་སྟོང་ཉིད་དེ་གི་རྟེན་སྟོང་གཞི་ཆོས་ཅན་རེད། ཡིན་ཏེ་ཁོ་གཟུགས་ཀྱི་གཞན་དབང་ཡིན་པའི་ཕྱིར་ཟེར། དེ་ནི་དགག་ངེས་ཚར་བཅད་ནི་དེ་འདྲའི་རྟགས་བཀོད་འདུག་བ། གཟུགས་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་ཡིན་གྱི། ཡོངས་གྲུབ་དེ་གི་རྟེན་སྟོང་གཞི་ཆོས་ཅན་རེད། ཡིན་ཏེ་ཁོ་གཟུགས་ཀྱི་གཞན་དབང་ཡིན་པའི་ཕྱིར་ཟེར། ད་དགག་ངེས་ཚར་བཅད་ནི་དེ་ཐག་བཅད་ཡོད་ད། དེ་ཐག་བཅད་ཡོད་ཙང་ད། གཟུང་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཉིད་ཀྱི་སྟོང་གཞི་སྟོང་ཉིད་དེའི་སྟོང་གཞི་ཆོས་ཅན་ཡིན་ཟེར་གི་འདུག་ད་གཟུགས་དེ་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་པ་བཤད་མི་དགོས་པ་ཞིག་རེད་བ། ད་དོན་སུ་ཅིག་བསམ་མནོ་ཅིག་གཏོང་བ་ཡིན་ན་གཟུགས་ཀྱི་གཞན་དབང་ཡིན་མིན་ཡིན་ཏེ། གཟུགས་ཀྱི་ཡོངས་གྲུབ་ཀྱི་དེ་སྟོང་གཞི་ཆོས་ཅན་གྱི་གཞན་དབང་ཡིན་མིན་ཡིན་ལྟ་ཡ་རེད་འདུག་ད། གཟུགས་ཀྱི་གཞན་དབང་ཡིན་མིན་ཡིན་ག་རེ་ལྟ་ལ་ཟེར་ན། གཟུགས་ཀྱི་ཡོངས་གྲུབ་དེ་གི་དེ་སྟོང་གཞི་ཆོས་ཅན་དུ་བྱས་པའི་གཞན་དབང་ཞིག་ལ་གཟུགས་ཀྱི་གཞན་དབང་ཟེར་གི་རེད། གཟུགས་ཀྱི་ཡོངས་གྲུབ་ཟེར་ན་ག་རེ་ཟེར་ན། གཟུགས་དེ་ཡོངས་གྲུབ་དེ་གི་དེ་སྟོང་གཞི་ཆོས་ཅན་རེད་གི་ན་གཟུགས་ཀྱི་ཡོངས་གྲུབ་ཟེར་གི་རེད། གཟུགས་ཀྱི་ཀུན་བཏགས་ཟེར་ན་ག་རེ་ཟེར་ན། གཟུགས་དེ་ཀུན་བཏགས་རང་ཉིད་ཀྱི་གང་ལ་ཀུན་བཏགས་ས་གི་གདགས་གཞི་རེད་འདུག་ན་གཟུགས་ཀྱི་ཀུན་བཏགས་ཟེར་གི་རེད་ཟེར་ནས། ད་གཟུགས་ཀྱི་གི་དེ་མཚན་ཉིད་ཟེར་དེ་ངོ་བོ་ངོས་འཛིན་བཟོ་སྟངས་དེ། ད་ག་རེ་ཟེར་གི་རེད། རགས་ཙམ་གྱི་སྐད་ཆ་བཤད་ན་ད་ནང་ན་ཞིག་ཟེར་གི་ཡོད་རེད་བ། ཨོ་ཡ། ད་དཔེར་ན་པཎ་ཆེན་གྱི་དྲང་ངེས་ཀྱི་ནང་ལོགས་ལ་གཟུང་འཛིན་ཚད་མ་དེ་གཟུགས་ཀྱི་གཞན་དབང་མ་རེད། ད་ག་ནང་བཞིན་ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་མ་རེད། པཎ་ཆེན་གྱི་ཡིག་ཆ་ནང་དེ་འདྲ་གསུངས་ཡོད་རེད་ད། བྱས་ཙང་ནམ་མཁའི་གཞན་དབང་ག་རེ་བཞག་ཟེར་ན། ནམ་མཁའི་གཞན་དབང་ནམ་མཁའ་བཞག་ཟེར། ནམ་མཁའ་དེ་ནམ་མཁའི་གཞན་དབང་རེད། གཞན་དབང་ཡིན་པར་ཐལ་ཅིའི་ཕྱིར། ནམ་མཁའི་གཞན་དབང་ཡིན་པའི་ཕྱིར་ན་མ་ཁྱབ་གསུངས་པ་རེད། པཎ་ཆེན་ཡིག་ཆའི་ནང་། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་རེད་ཟེར་ན་མ་རེད་ལབ་རེད། བྱས་ཙང་ང་བླ་མ་རྗེ་བཙུན་པས་གི་ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་རེད། གཟུང་འཛིན་ཚད་མ་གཟུགས་ཀྱི་གཞན་དབང་རེད་གསུངས་པ་རེད། ད་གཟུང་འཛིན་ཚད་མ་དེ་གཟུགས་ཀྱི་གཞན་དབང་བཞག་དགོས་ཡག་གི་རྒྱུ་མཚན་ཅི་རེད་ཟེར་ལབ་པ་ཡིན་ན། ད་བླ་མ་རྗེ་བཙུན་པའི་དགོངས་པ་གཙོ་བོ་ཞིག་དགོངས་པ་གཉིས་བསྟུན་ནས་དགོངས་པ་གཉིས་ནས་བཞེས་ཡོད་རེད། དགོངས་པ་དང་པོ་དེ། དེ་ལ་གཅིག་ནི་མེད་པས་ཀྱང་། གཉིས་ཀའང་ཉམས་པར་འགྱུར་བ་ཡིན། དེ་བཞིན་ཉིད་དུ་གང་ཡིན་པ། དེ་ནི་དེ་ཡང་དེ་བཞིན་ཉིད་ཟེར། ད་གིན་རྣམ་འགྲེལ་རྩ་བའི་ཚིག་དེ་ལ། གཟུགས་དེ་ཡང་གཟུང་འཛིན་གཉིས་སྟོང་གི་གཞན་དབང་གི་སྟོང་གཞི་ཆོས་ཅན་ཆགས་དེ་རེད། གཟུང་འཛིན་ཚད་མ་དེ་ཡང་ཨ་ནི་ག་རེ་ཡིན་གོ། གཟུགས། དེ་འདྲའི་གཟུང་འཛིན་གཉིས་སྟོང་གི་དེ་སྟོང་གཞི་ཆོས་ཅན་ཆགས་དེ་ཡིན་ཙང་། ཨ་ནི་གཟུགས་ཀྱི་གཟུང་འཛིན་ཚད་མ་དེ་གཟུགས་ཀྱི་ཡོངས་གྲུབ་ཞིག་གི་དེ་སྟོང་གཞི་ཆོས་ཅན་བཞག་ཆོག་གི་འདུག་བ། བཞག་གི་འདུག་བ། དེ་བཞག་པ་ཡིན་ཙང་ཨ་ནི་གཟུང་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་གྲུབ་པའི་སྟོང་ཉིད་ཡོངས་གྲུབ་དེ་ཡང་ག་རེ་སྟོང་གཞི་ཆོས་ཅན་རེད་ཟེར། ག་རེ་ཟེར་ན། གཟུགས་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་གྲུབ་པའི་སྟོང་ཟེར་དེ་ཡ་དེ་དང་། གཟུགས་ཕྱི་རུ་གཏན་ནས་མེད་ཟེར་དེ་ཡ་དེ། གཟུགས་གཟུང་འཛིན་རྫས་གཞན་སྟོང་ཟེར་ཡ་དེ། ད་ཁ་གི་བརྗོད་སྟངས་ཤིག་རེད་མ་གཏོགས་དོན་དག་གཅིག་གཅིག་ཡིན་པ་དེ་ཁ་ཚོན་བཤད་དེ་ཡིན་པ། དེ་འདྲ་ཡིན་ཙང་གཟུང་འཛིན་ཚད་མ་དེ་གཟུགས་དང་གཟུང་འཛིན་ཚད་མའི་རྫས་གཞན་གྱི་སྟོང་ཉིད་ཀྱི་སྟེང་སྟོང་གཞི་ཆོས་ཅན་ལ་རྣམ་འགྲེལ་རྩ་བའི་སྐབས་སུ་དངོས་གཞི་གསུམ་བཞག་ཡོད་ཙང་། དེའི་ཤུགས་ཀྱིས་གཟུང་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཉིད་ཀྱི་སྟོང་གཞི་ཆོས་ཅན་བཞག་དགོས་ཀྱི་འདུག་གང་ཡིན་ཟེར་ན། གཟུགས་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་གྲུབ་པའི་སྟོང་ཟེར་དེ་ཡ་དེ་དང་། གཟུགས་དང་གཟུང་འཛིན་ཚད་མ་རྫས་གཞན་གྱི་སྟོང་ཟེར་དེ་ཡ་གཉིས་པོ་དེ། ཨ་ནི་ཅིག་ཚིག་གི་བརྗོད་སྟངས་ཤིག་དང་ཁ་ལས་ལབ་སྟངས་ཤིག་རེད་མ་གཏོགས་དོན་གྱི་ཆ་ལ་ཁྱད་པར་གཅིག་མེད་ཙང་། གནད་དོན་དེ་ལ་སོང་ནས་ཨ་ནི་གཟུང་འཛིན་ཚད་མ་དེ་གཟུགས་ཀྱི་གཞན་དབང་བཞག་དགོས་ཀྱི་འདུག་གསུངས་པའི་དགོངས་པ་གཅིག་དེ་རེད་རེད་བ། དགོངས་པ་གཅིག་དེ་རེད། དགོངས་པ་གཙོ་བོའི་ནང་ལས་གཙོ་བོ་དེ་ད་ག་རེ་རེད་ཟེར་ན། རྩ་བ་ཤེས་རབ་ནང་ལ། འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་ནི་ཇི་ལྟར་འགྲུབ། རེད་བ། འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་ནི་ཇི་ལྟར་འགྲུབ་ཟེར་ནས། འདུས་བྱས་ཨ་ནི་བདེན་པ་མ་གྲུབ་ན། ཨ་ནི་དེ་ལ་བརྟེན་པའི་གི་ཡོངས་གྲུབ་བདེན་པ་གྲུབ་པ་ག་ལ་བཞག་ཤེས་ཀྱི་རེད། འདུས་བྱས་རབ་ཏུ་མ་གྲུབ་པས། འདུས་མ་བྱས་ནི་ཇི་ལྟར་འགྲུབ་ཟེར་རྩ་བ་ཤེས་རབ་གསུངས་རེད་བ། དེའི་རིགས་པ་དེ་ཐལ་འགྱུར་བའི་གི་དེའི་རྩོད་ཡ་དེ་ཡ་དེ་སེམས་ཙམ་པའི་གི་རིགས་པ་དེ་བཞག་གི་རེད་ཟེར་དྲང་ངེས་ལེགས་བཤད་སྙིང་པོ་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་སེམས་ཙམ་པའི་ག་རེ་ཟེར་ན་བདེན་པ་གྲུབ་པ་ཡིན་ན། ཁོ་རང་གི་རྟེན་སྟོང་གཞི་ཆོས་ཅན། ཁོ་རང་གི་ཕར་ལྟོས་ས། ཁོ་བདེན་གྲུབ་ཅིག་ཡིན་ན་ཁོ་རང་གི་རྟེན་མཐར་ཐུག་པ་དེ་བདེན་པ་གྲུབ་དགོས་ཀྱི་རེད་མ་གཏོགས། དེ་མ་གྲུབ་ན་ཁོ་རང་གི་རྟེན་དེ་བདེན་པ་གྲུབ་མེད་ན་བརྟེན་པ་ཡོངས་གྲུབ་རང་ཉིད་བདེན་པ་གྲུབ་ཤེས་ཀྱི་མ་རེད། དཔེར་ན་གྱང་ནང་བཞིན་རྩིག་པ་དེ་བརྟན་པོ་མེད་ན་དེའི་རི་མོ་དེ་ཅིག་བརྟན་པོ་ཆགས་ཀྱི་མ་རེད་བ། རེད་བ། བྱེ་མ་ནང་བཞིན་དུ་ཁང་པ་ནང་བཞིན་རྒྱག་པ་ཡིན་ན་མི་འདི་བརྟེན་ས་གི་བྱེ་མ་དེ་བརྟན་པོ་མེད་ཙང་ཁང་པ་བརྟན་པོ་ཡོང་མ་རེད་བ། དེ་འདྲ་ཡིན་ཙང་ཡོངས་གྲུབ་བདེན་པ་གྲུབ་དགོས་ཡིན་ན་ཡོངས་གྲུབ་གང་ལ་བརྟེན་ས་གི་རྟེན་མཐར་ཐུག་པ་ཁོ་རང་གི་རྟེན་མཐར་ཐུག་དེ་བདེན་པ་གྲུབ་དགོས་རེད། རྟེན་འདུས་བྱས་བདེན་པ་མ་གྲུབ་ན་བརྟེན་པ་ག་ནས་ག་རེ། རྟེན་འདུས་བྱས་གཞན་དབང་དེ་བདེན་གྲུབ་མ་གྲུབ་ན་བརྟེན་པ་ཡོངས་གྲུབ་ཁོ་རང་འདུས་མ་བྱས་ཡོངས་གྲུབ་དེ་བདེན་པ་གྲུབ་ཤེས་ཀྱི་མ་རེད་ཟེར་སེམས་ཙམ་པས་དེ་འདྲ་བཤད་ཀྱི་རེད་ཟེར། དེ་འདྲ་ཡིན་ཙང་སེམས་ཙམ་པས་ག་རེ་ཟེར་ན་ཡོངས་གྲུབ་ཀྱི་རྟེན་སྟོང་གཞི་མཐར་ཐུག་པ་གཞན་དབང་བདེན་གྲུབ་ཅིག་དགོས་ཀྱི་རེད་ཟེར་ལབ་ཡོད་རེད་བ། དེ་འདྲའི་དགོས་ཀྱི་ཡོད་ཡིན་ཙང་ཨ་ནི་ནམ་མཁའ་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ་ཡོངས་གྲུབ་རེད་བ། ནམ་མཁའ་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ ཡོངས་གྲུབ་ཡིན་ཙང་བདེན་པར་གྲུབ་པ་ཡིན་ཙང་ཁོ་རང་གི་རྟེན་སྟོང་གཞི་མཐར་ཐུག་པ་བདེན་གྲུབ་ཀྱི་འཛིན་རྩོད་དགོས་རེད་བ། དེ་ག་རེ་རྩོད་ཟེར་ན་ནམ་མཁའ་འཛིན་པའི་ཚད་མ་དེ་མ་གཏོགས་རྩོད་ཡས་ཡོད་མ་རེད་བ། དེ་མེད་ཡིན་ཙང་ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་རེད། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་ཡོངས་གྲུབ་ཀྱི་རྟེན་སྟོང་གཞི་མཐར་ཐུག་པའི་གཞན་དབང་རེད་ཟེར། ད་བླ་མ་རྗེ་བཙུན་པའི་དགོངས་པ་གཙོ་བོ་གཞི་རྩ་དེ་ལ་གཞིགས་ནས་གསུངས་ཡོད་རེད་བ། རེད་བ། དེ་འདྲ་ཞིག་རེད། གཉིས་ནས་ད་ནམ་མཁའ་ཁོ་རང་ནམ་མཁའི་གཞན་དབང་རེད། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་མ་ཡིན་ཟེར་ན། ཨ་ནི་ནམ་མཁའི་དེ་གི་མཚན་ཉིད་གསུམ་གྱི་ནང་ནས་ནམ་མཁའི་གཞན་དབང་དེ་རྒྱུ་ཅན་ངོས་ནས་བཤད་མི་འདུག་བ། ད་ནམ་མཁའི་གཞན་དབང་རྒྱུ་ཅན་ངོས་ནས་བཤད་མེད་ཡིན་ཙང་གཟོད་ནས་རྣམ་མཁྱེན་པ་ཆོས་ཐམས་ཅད་མཚན་ཉིད་གསུམ་གྱི་ནང་ཚན་གྱི་གཞན་དབང་དེ་དགག་ཕྱོགས་ནས་བདག་ཉིད་ཀྱིས་མ་ཤེས། རྒྱུ་ཅན་ནས་རྐྱེན་གཞན་གྱི་དབང་གིས་ཤེས་ཟེར་གྱི་དེ་དེ་ལ་ཏག་ཏག་བསྡད་མ་སོང་བ། ག་རེ་ཟེར་ན། གཞན་དབང་དེ་ཀྱི་རེད་མི་འདུག་བ། འདུས་མ་བྱས་ཡོངས་རྫོགས་ཀྱི་དེ་གི་གཞན་དབང་དེ་ཀྱི་དགག་ཕྱོགས་ལ་བདག་ཉིད་ཀྱིས་མ་ཤེས། སྒྲུབ་ཕྱོགས་ལ་རྒྱུ་རྐྱེན་གྱི་དབང་གིས་ཤེས་ཟེར་ཡ་ཅིག་འདུས་མ་བྱས་ཐམས་ཅད་དེ་འཐད་གི་མི་འདུག་བ། རེད་བ། ད་དེ་འདྲའི་བྱས་ནས་ད་དོགས་གཅོད་བཟོ་གི་ཡ་ཅིག་འདུག་བ། དེ་ཡིན་ཙང་ནམ་མཁའ་འཛིན་པའི་ཚད་མ་དང་གཟུགས་འཛིན་ཚད་མ་དེ་ཀྱི་གཟུགས་ཀྱི་གཞན་དབང་ཡིན་དང་མིན་གྱི་སྐོར་ལ། བརྟག་དཔྱད་ཞིབ་འཇུག་བཟོ་གི་ཡ་གནད་དོན་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་དེ་གནད་དོན་གཅིག་རེད། ད་དེ་ནས་གནད་དོན་གཉིས་པ་ཞིག་ད་གཟུགས་འཛིན་ཚད་མ་དེ་གཟུགས་ཀྱི་གཞན་དབང་རེད། རེད་བ། ད་ག་ནང་བཞིན་ཕར་ཕྱིན་སྣང་བ་ཤར་ཟེར་བ་ནམ་མཁའི་གདགས་གཞི། ཕར་ཕྱིན་སྣང་བ་ཤར་ཟེར་བའི་ནམ་མཁའི་གི་གདགས་གཞི། གཞན་དབང་དེ་ཡང་ཨ་ནི་ནམ་མཁའི་གི་གཞན་དབང་རེད། རེད་བ། ད་དུ་སུ་ཅིག་ཁས་ལེན་ཞུ་ན། ད་ནམ་མཁའི། དཔེར་ན་ད་གཟུགས་འཛིན་ཚད་མ་དེ་གཟུགས་ཀྱི་གཞན་དབང་ཆགས་ཚར་རེད་བ། ད་གཟུགས་འཛིན་ཚད་མ་དེ་གཟུགས་ཀྱི་གཞན་དབང་ཆགས་ཚར་ཡིན་ཙང་ཨ་ནི་གཟུགས་འཛིན་ཚད་མ་དེ་གཟུགས་ཀྱི་ཡོངས་གྲུབ་དེ་གི་རྟེན་སྟོང་གཞི་ཆོས་ཅན་ཆགས་སོང་བ། རེད། ཨ་ནི་གཟུགས་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཉིད་ཀྱི་ཡོངས་གྲུབ་དེའི་རྟེན་སྟོང་གཞི་ཆོས་ཅན་ལ་བཞག་སོང་བ། དེ་ཡིན་ཟེར། ད་དོགས་པ་ག་རེ་ཡིན། ད་གཟུགས་འཛིན་ཚད་མ་དེ་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཉིད་ཡོངས་གྲུབ་ཀྱི་རྟེན་སྟོང་གཞི་ཆོས་ཅན་ཡིན་ན། ཨ་ནི་གཟུགས་འཛིན་ཚད་མ་དེ་ཆོས་ཅན། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་ཆོས་ཀྱི་བདག་འཛིན་དེ་ཨ་ནི་དམིགས་རྣམ་གཉིས་སུ་ཕྱེ་བའི་དམིགས་ཡུལ་ཡིན་པར་ཐལ། ཡིན་པར་ཐལ། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པའི་སྟོང་ཉིད་ཡོངས་གྲུབ་དེ་གི་རྟེན་སྟོང་གཞི་ཆོས་ཅན་ཡིན་པའི་ཕྱིར། ཁྱབ་པ་མ་ཤེས་ཟེར་ན་ཨ་ནི་རྗེ་རིན་པོ་ཆེའི་དྲང་ངེས་ལེགས་བཤད་སྙིང་པོ་དང་འགལ་ཚར་འདུག་བ། དེ་ལ་རྣལ་འབྱོར་སྤྱོད་པ་པ་དང་དབུ་མ་རང་རྒྱུད་པ་རྣམས་ཀྱིས། ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་གཏན་ལ་ཕབ་པ་ན་སྟོང་གཞི་གང་ལ་བྱ་དགོས་པ་ན། ཆོས་ཀྱི་བདག་འཛིན་གྱི་གཞི་གང་ལ་ཆོས་ཀྱི་བདག་ཏུ་བཟུང་བ་དེ་ལ་རག་ལས་ཏེ། དཔེར་ན་ཐག་པ་སྦྲུལ་གྱིས་སྟོང་བ་སྟོང་གཞི་བཟུང་ནས་དེ་ཉིད། ཐག་པ་སྦྲུལ་གྱིས་སྟོང་གཞི་བཟུང་ནས་དེ་ཉིད་སྦྲུལ་གྱིས། ཐག་པ་སྟོང་གཞི་བཟུང་ནས་དེ་ཉིད་སྦྲུལ་གྱིས་སྟོང་ངོ་ཞེས་བསྟན་དགོས་ཀྱི། ཐག་པ་སྦྲུལ་གྱིས་སྟོང་གཞི་བཟུང་ནས་དེ་ཉིད་སྦྲུལ་གྱིས་སྟོང་ངོ་ཞེས་བརྗོད་དུ་མི་རུང་བ་བཞིན་ནོ་ཟེར། ད་དེ་འདྲའི་ནང་བཞིན་གསུངས་ཡོད་རེད་ད། དཔེ་ནང་བཞིན་ག་རེ་ཟེར། ང་ཚོ་ཐག་པ་ལ་སྦྲུལ་ཉོན་འཇིགས་སྣང་ཤེས་རེད་ལ། ཐག་པ་དེ་གཞན་ཚོས་ནི་ཁྱེད་རང་སྦྲུལ་འདི་ཚོ་སྐྲག་མི་འདུག་ཨ་རོ་ཅི་ལྟ་དང་འདི་སྦྲུལ་རེད་མི་འདུག་བ་ཟེར་ན། ཐག་པ་ཁྱད་གཞི་བཟོས་ནས་དེ་སྦྲུལ་མ་རེད་ཟེར་ནས། ཨ་ནི་སྦྲུལ་གཅིག་གི་ཐག་པ་སྦྲུལ་ཡིན་འཇིགས་སྣང་དེ་ཕར་བསལ་དགོས་རེད། མ་གཏོགས་ཐག་པ་སྦྲུལ་དེ་འདི་བཀག་སྟེ་དེ་ཐག་པ་ལ་སྦྲུལ་སྤྲད་ནས་འཇིགས་སྣང་ཤེས་དེ་ཁྱེད་ག་རེ་བྱས་ནས་འཇིགས་སྐྲག་དང་ཐག་པ་སྦྲུལ་མ་རེད་བ་ཟེར་ལབ་བསྡད་ན། ཕར་ཕྱོགས་ཡོད་གི་དེ་ལས་སྦྲུལ་འདི་བསམ་པའི་འཇིགས་སྣང་དེ་སེལ་འགྲོ་མ་རེད། ཐག་པ་ལ་དམིགས་ནས་དེ་སྦྲུལ་གོ་བསམ་དེ་ཤེས་ཡ་ཙང་། ཁོ་ཁྱེད་རང་སྦྲུལ་རེད་ཟེར་བཤད་མ་དེ་ཁྱེད་མིག་གིས་ཡག་པོ་ལྟ་དུ་མ་རེད། བལྟས་དུ་མི་དེ་སྦྲུལ་རེད་མི་འདུག་བ་ཟེར། ཐག་པ་དེ་ཁྱེད་ཕྱི་ཁྱེད་ཟེར་ནས་ཁོ་སྦྲུལ་མ་རེད་ཟེར་ན། ཐག་པ་སྟོང་གཞི་ཟེར་ན་དེ་སྦྲུལ་གྱིས་སྟོང་ངོ་ཞེས་ནས་བསྟན་དགོས་ཀྱི་རེད་མ་གཏོགས། ཁྱེད་སྦྲུལ་ལ་ཞེད་སྣང་བྱེད་དགོས་མ་རེད། ཐག་པ་སྦྲུལ་མ་རེད་བ་ཟེར་ལབ་བསྡད་ན་ཕར་ཕྱོགས་ཀྱི་སྦྲུལ་གྱི་འཇིགས་སྣང་སེལ་གི་མ་རེད་བ་ཟེར། དཔེ་དེ་ནང་བཞིན། དེ་དཔེ་སྐད་རེད་བ། དེ་དཔེ་སྐད་ནས་དེ་ལ་ག་རེ་བཞག་རེད་ཟེར་ན། རྣལ་འབྱོར་སྤྱོད་པ་བ་སེམས་ཙམ་པ་རེད་བ། དབུ་མ་རང་རྒྱུད་པ། ཁོང་ཚོ་ག་རེ་ཟེར་ན་ཆོས་ཀྱི་བདག་མེད་པའི་ཡོངས་གྲུབ་དེ། ཆོས་ཀྱི་བདག་མེད་པའི་ཡོངས་གྲུབ་དེ་གི་རྟེན་སྟོང་གཞི་ཆོས་ཅན་དེ་ག་འདྲ་ནང་བཞིན་ངོས་འཛིན་བཟོ་གི་རེད། ཆོས་ཀྱི་བདག་མེད་པའི་ཡོངས་གྲུབ་དེ་གི་དགག་བྱ་ཆོས་ཀྱི་བདག་ཏུ་གྲུབ་པ་ཆོས་ཀྱི་བདག་འཛིན་དེ་གི་ག་ལ་ཆོས་ཀྱི་ག་ལ་དམིགས་ནས་ཆོས་ཀྱི་བདག་ཏུ་བཟུང་དགོས་ན། དེའི་དམིགས་རྣམ་གཉིས་སུ་ཕྱེ་བའི་དམིགས་ཡུལ་དེ། དེ་ཆོས་ཅན་བཟུང་ནས་དེའི་སྟེང་དུ་དེ་ནི་ཡོངས་གྲུབ་གཏན་ལ་ཕབ་དགོས་ཀྱི་རེད་ཟེར། རེད་བ། དེ་འདྲའི་མ་ཕབ་ན། འབེན་མ་མཐོང་བར་མདའ་འདེད་པ་དང་། ཨ་ནི་འདྲེ་ཤ་སྒོ་ལེགས་པར་བློ་ནང་སྒོ་གཏོར་བ་ལྟ་བུའི་གནད་དོན་དེ་ཅིག་ཆགས་འགྲོ་གི་འདུག་ཟེར་ནས་དྲང་ངེས་ལེགས་བཤད་སྙིང་པོ་སྔ་ཕྱི་སྐབས་ཁ་ཤས་ལ་དེ་འདྲ་གསུངས་བསྡད་ཡོད་ད། འོ་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ད་ཆོས་ཀྱི་བདག་མེད་པའི་ཡོངས་གྲུབ་ཡིན་ན་ཁོ་རང་གི་རྟེན་སྟོང་གཞི་ཆོས་ཅན་དེ་རང་གི་དགག་བྱ་ཆོས་བདག་འཛིན་པའི་འཛིན་པ་དེ་གི་གང་ལ་དམིགས་ནས་ཆོས་ཀྱི་བདག་ཏུ་བཟུང་ས་དམིགས་རྣམ་གཉིས་སུ་ཕྱེ་དམིགས་ཡུལ་ཡིན་གྱི་ཟེར་གསུངས་ས་འདུག་བ། དེ་འདྲ་ཡིན་གྱི་ན། ཨ་ནི། གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན། གཟུགས་འཛིན་ཚད་མ་དེ་ཨ་ནི་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པར་ཐལ། འཛིན་པར་ཐལ། གཟུགས་འཛིན་ཚད་མ་དེ་དེ་འདྲའི་གཞལ་བྱ་རང་གི་མཚན་ཉིད་གྲུབ་པའི་སྟོང་པའི་ཆོས་ཀྱི་བདག་མེད་པའི་ཡོངས་གྲུབ་དེ་གི་རྟེན་སྟོང་གཞི་ཆོས་ཅན་ཡིན་པས་མ་ཁྱབ་ན། དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་དག་ག་འདྲའི་ཆགས་འགྲོ་གི་རེད། འོ་ཡ། ད་དེ་འདྲའི་བྱས་ནས་ཨ་ནི་ང་ཚོ་ཅིག་བསམ་མནོ་གཏོང་ཞིབ་འཇུག་བཟོ་གི་གནད་དེ་གཅིག་ཆགས་ཡོད། ད་དེ་གནད་དེ་གཉིས་པ་ཞིག་རེད། རེད་བ། དེ་གནད་དེ་གཉིས་པ་ཞིག་རེད། ད་དེའི་སྐབས་སུ་ཡང་བསམ་མནོ་གཏོང་དགོས་ས་གི་གནད་དེ་གཞན་པ་གཅིག་ག་རེ་རེད་ཟེར་བ་ཡིན་ན། འོ་ཡ། ད་གཟུགས་ཀྱི་སྟོང་ཉིད་དང་གཟུགས་འཛིན་ཚད་མའི་སྟོང་ཉིད་གཉིས་པོ་དེ་ད་ཕན་ཚུན་ཡང་ཆ་མཉམ་ན་ཆོག་སོང་། གཟུགས་ཀྱི་སྟོང་ཉིད་ཡིན་ན་གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་པས་ཁྱབ། གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་ན་གཟུགས་ཀྱི་སྟོང་ཉིད་ཡིན་པས་ཚིག་ཆོག་ཟེར། ད་གཟུགས་དང་གཟུགས་འཛིན་ཚད་མའི་སྟོང་ཉིད་གཉིས་པོ་དེ་ཕར་ཡིན་ཚུར་ཡིན་ན་ཆོག་སོང་། མ་ཚད་གཟུགས་དང་གཟུགས་འཛིན་ཚད་མ་གཉིས་པོ་དེ། འོ་ཡ། ད་འགྲིག་གི་དེ་དེ་འདྲའི་ཆོག་སོང་བ། ད་དེ་འདྲ་ཡིན་ན་ཨ་ནི་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དང་ཨ་ནི་རྣམ་མཁྱེན་འཛིན་པའི་ཚད་མའི་སྟོང་ཉིད་གཉིས་པོ་དེ་ད་ཕར་ཡིན་ཚུར་ཡིན་ཆོག་འགྲོ་གི་རེད་བ། རེད། རྣམ་མཁྱེན་རྟོགས་པའི་ཚད་མ་དེ་རྣམ་མཁྱེན་གྱི་གཞན་དབང་རེད་བ། རྣམ་མཁྱེན་རྟོགས་པའི་ཚད་མ་དེ་རྣམ་མཁྱེན་གྱི་གཞན་དབང་ཡིན་ཙང་། དེ་ནས་རྣམ་མཁྱེན་གྱི་སྟེང་གི་ཆོས་ཉིད་ཡིན་ན་རྣམ་མཁྱེན་རྟོགས་པའི་ཚད་མའི་ཆོས་ཉིད་ཡིན་པས་ཁྱབ། རྣམ་མཁྱེན་རྟོགས་པའི་ཚད་མའི་ཆོས་ཉིད་ཡིན་ན་ཨ་ནི་རྣམ་མཁྱེན་གྱི་ཆོས་ཉིད་ཡིན་པས་ཁྱབ་ཟེར་གི་ར། དེ་གི་དེ། གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་ན་གཟུགས་ཀྱི་སྟོང་ཉིད་ཡིན་པས་ཁྱབ། གཟུགས་ཀྱི་སྟོང་ཉིད་ཡིན་ན་གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་པས་ཁྱབ། ཁྱེད་གཉིས་སྟོང་ཉིད་ཕར་ཡིན་ཚུར་ཡིན་རེད། གང་ཡིན་ཟེར་ན་ཁྱེད་གཉིས་གཅིག་གཅིག་གཞན་དབང་རེད་ཟེར་ལབ་གི་རེད་བ། དེ་འདྲའི་ལབ་དགོས་ཡིན་ན་རྣམ་མཁྱེན་ལ་གཅིག་པ་རེད་བ། དེ་ཡིན་ཙང་རྣམ་མཁྱེན་གྱི་སྟོང་ཉིད་ཡིན་ན་རྣམ་མཁྱེན་འཛིན་པའི་ཚད་མའི་སྟོང་ཉིད་ཡིན་པས་ཁྱབ། རྣམ་མཁྱེན་འཛིན་པའི་ཚད་མའི་སྟོང་ཉིད་ཡིན་ན་རྣམ་མཁྱེན་གྱི་སྟོང་ཉིད་ཡིན་པས་ཁྱབ་ཟེར་ལབ་ཀྱི་ཆོག་སོང་། དེ་ལབ་ཤེས་ན་ཨ་ནི་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་ཆོས་ཅན། ཨ་ནི་ངོ་བོ་ཉིད་ཀྱིས་མ་ཡིན་པར་ཐལ་ཟེར་གི་རེད་བ། ད་རྣམ་མཁྱེན་གྱི་སྟེང་གི་སྟོང་པ་ཉིད་དེ་ངོ་བོ་ཉིད་ཀྱིས་མ་རེད་བས། ངོ་བོ་ཉིད་ཀྱིས་མ་ཡིན་པར་ཐལ། ཁོ་སོ་སྐྱེ་རེད་མེད་པའི་ཕྱིར། སོ་སྐྱེ་རེད་མེད་པར་ཐལ། རྣམ་མཁྱེན་གྱི་སྟོང་པ་ཉིད་དེ་སོ་སྐྱེ་གི་ས་ཁོ་ན་མེད་པའི་ཕྱིར། རྣམ་མཁྱེན་གྱི་སྟོང་པ་ཉིད་དེ་སོ་སྐྱེ་གི་ས་ཁོ་ན་མེད་པར་ཐལ། རྣམ་མཁྱེན་གྱི་སྟོང་པ་ཉིད་དེ་ས་ལམ་མ་ཞུགས་ལ་ཡོད་པའི་ཕྱིར། རྣམ་མཁྱེན་གྱི་སྟོང་པ་ཉིད་ལམ་མ་ཞུགས་ལ་ཡོད་པར་ཐལ། རྣམ་མཁྱེན་འཛིན་པའི་ཚད་མའི་སྟོང་ཉིད་ལམ་མ་ཞུགས་ལ་ཡོད་པའི་ཕྱིར། རྣམ་མཁྱེན་རྟོགས་པའི་ཚད་མའི་སྟོང་ཉིད་ལམ་མ་ཞུགས་ལ་ཡོད་པར་ཐལ། རྣམ་མཁྱེན་རྟོགས་པའི་ཚད་མ་ལམ་མ་ཞུགས་ལ་ཡོད་རེད་བ། བྱས་ཙང་རྣམ་མཁྱེན་སྟོང་ཉིད་ཀྱི་ལམ་མ་ཞུགས་གོ་ས་ཡོད་རེད། རྣམ་མཁྱེན་རྟོགས་པའི་ཚད་མ་ལམ་མ་ཞུགས་ལ་འདུག་བ། རྣམ་མཁྱེན་རྟོགས་པའི་ཚད་མ་ལམ་མ་ཞུགས་ལ་ཡོད་ཙང་རྣམ་མཁྱེན་རྟོགས་པའི་ཚད་མའི་སྟོང་ཉིད་ལམ་མ་ཞུགས་ལ་ཡོད་རེད་བ། རྣམ་མཁྱེན་རྟོགས་པའི་ཚད་མའི་སྟོང་ཉིད་ཡོད་ན་རྣམ་མཁྱེན་གྱི་སྟོང་ཉིད་ཡོད་དགོས་པར་ཐལ། རྣམ་མཁྱེན་གྱི་སྟོང་ཉིད་དང་རྣམ་མཁྱེན་རྟོགས་པའི་ཚད་མའི་སྟོང་ཉིད་གཉིས་ཡང་ཆ་མཉམ་ཆགས་སོང་བ། ཆགས་དགོས་པར་ཐལ། གཟུགས་ལ་ཡང་ཆ་མཉམ་ཆགས་སོང་བ། འདུག་སེ་བྱས་ནས་བསམ་མནོ་ཅིག་བཏང་ནས་ཨ་ནི་སེམས་ཙམ་པའི་ལུགས་ལ། རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་ཟེར་ན་འདྲ། དག་པ་གཉིས་ལྡན་གྱི་ངོ་བོ་ཉིད་སྐུ་ཟེར་ན་འདྲ། ད་དེ་ག་འདྲ་ཡིན་མིན་ཡིན། དེ་ངས་ནས་ཡང་ཏན་ཏན་རྩོད་རྒྱག་གི་ཡིན། གནད་དོན་ཆེན་པོ་ཆགས་ཚར་ད། དེའི་སྐོར་ལ་བསམ་མནོ་གཏོང་གི་ཡོད་གི། ད་གནད་དོན་གསུམ་པ་འདྲ་བོ་ཅིག་ཆགས་ཡོད་རེད་བ། ད་ད་གིན་ཡོངས་གྲུབ་ཀྱི་ངོ་བོ་ངོས་བཟུང་བའི་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་ཡོངས་གྲུབ་ཀྱི་ངོ་བོ་ཡིན་གསུངས་སོང་བ། ད་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་ཡོངས་གྲུབ་ཀྱི་ངོ་བོ་བཤད་རེད་ལ། ད་ཡོངས་གྲུབ་དེ་ལ་གང་ཟག་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་དང་ཆོས་ཀྱི་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་གཉིས་ཟེར་བཤད་དགོས་ཀྱི་རེད་བ་ཟེར་ད། ད་དཔེར་ན་རྗེ་བཙུན་གྱི་གྲུབ་མཐའི་ནང་ལོགས་ལ་སེམས་ཙམ་པའི་ལུགས་ལ། ཡོངས་གྲུབ་དེ་ལ་གང་ཟག་བདག་མེད་པའི་དབང་དུ་བྱས་པའི་ཡོངས་གྲུབ་དང་ཆོས་ཀྱི་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་གཉིས་ཡོད་ཟེར་ནས། རྗེ་བཙུན་ཡིག་ཆ་ནང་གསལ་པོ་གསུངས་རེད་བ། ད་དེ་གསལ་པོ་གསུངས་རེད་བ། དེ་སྤྱིར་བཏང་ནས་མདོ་སྡེ་རྒྱན། ཀུན་བཏུས། དབུས་མཐའ། ད་བརྒྱད་སྟོང་དེ་དེ་དག་ནང་ལ་ད་ག་རེ་ཟ་དེ་བཞིན་དུ་ཅིག་སྐྱབས་གནས་དེ་བཞིན་མདོ་དེ་བཞིན་དུ་གང་ཟག་བདག་མེད་དེ་སེམས་ཙམ་པའི་ལུགས་ལ་ཡོངས་གྲུབ་དང་སྟོང་ཉིད་ཡིན་པ་དེ་གསལ་པོ་ཞེ་པོ་ཞིག་གསུངས་བསྡད་ཡོད་ད། རེད་བ། ད་གཙོ་བོ་གཙོ་བོ་གང་ཟག་བདག་མེད་ཡོངས་གྲུབ་ཡིན་པ་དེ་རིགས་པ་གཙོ་བོ་ག་རེ་ཐུག་ཡོད་ཟེར་ན། ཤེས་སྒྲིབ་རྣམ་པར་དག་པ་ཞེས་པའི་རྣམ་དག་ཡེ་ཤེས་དེ། དེ་རྣམ་དག་ཡེ་ཤེས་ཡིན་པ་ནང་བཞིན་ཉོན་སྒྲིབ་རྣམ་པར་དག་པ་ཞེས་པའི་ཡེ་ཤེས་དེ་ཨ་ནི་རྣམ་དག་ཡེ་ཤེས་རེད་ག། རྣམ་དག་ཤེས་ཡིན་ལ་གཉིས། རྣམ་དག་ཡེ་ཤེས་དེ་ལ་གཉིས་བཤད་གི་འདུག་མ་གཏོགས་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་རྣམ་དག་ཡེ་ཤེས་རེད། ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་རྣམ་དག་ཡེ་ཤེས་མ་ཡིན་རེད་མི་འདུག་ག། ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་རྣམ་དག་ཡེ་ཤེས་ཡིན་པ་ནང་བཞིན་ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་ཡང་རྣམ་དག་ཡེ་ཤེས་བཤད་དགོས་འདུག་ག། ད་ག་ནང་བཞིན་ཤེས་སྒྲིབ་དེ་སྒྲིབ་པ་ཡིན་པ་ནང་བཞིན་ཉོན་སྒྲིབ་དེ་སྒྲིབ་པ་བཞག་དགོས་ཡོད་རེད་བ། རེད། དེ་བཞིན་དུ། ཤེས་སྒྲིབ་རྣམ་པར་དག་པའི་གི་ཐར་པ་དེ་ཐར་པ་ཡིན་པ་ནང་བཞིན་ཉོན་སྒྲིབ་རྣམ་པར་དག་པའི་ཐར་པ་དེ་ཡང་ཐར་པ་རེད་བ། བྱས་ཙང་ཐེག་ཆེན་གྱི་ཐར་པ་དེ་ཐར་པ་ཡིན་པ་ནང་བཞིན་ཐེག་དམན་གྱི་ཐར་པ་དེ་ཐར་པ་རེད། ཤེས་སྒྲིབ་དེ་སྒྲིབ་པ་ཡིན་པ་ནང་བཞིན་ཉོན་སྒྲིབ་ཡང་སྒྲིབ་པ་རེད། ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་རྣམ་དག་ཡེ་ཤེས་ཡིན་པ་ནང་བཞིན་ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དེ་ཡང་རྣམ་དག་ཡེ་ཤེས་ཆགས་ཡོད་རེད། དེ་ལྟར་ན་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དམིགས་པ་མཐར་ཐུག་དེ། རྣམ་དག་ཡེ་ཤེས་དམིགས་པ་མཐར་ཐུག་ཡིན་པ་ནང་བཞིན་ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡེ་ཤེས་དམིགས་པ་མཐར་ཐུག་དེ་ཡང་རྣམ་དག་ཡེ་ཤེས་དམིགས་པ་མཐར་ཐུག་བཞག་དགོས་ཀྱི་འདུག་གཅིག་པ་རེད་ཟེར། རིགས་པ་དེ་དང་ཡང་ན། དེ་འདྲ་ཡིན་ཙང་གང་ཟག་དང་ཆོས་ལ་བདག་མེད་པ་གཉིས་ཀ་དེ་ཡོངས་གྲུབ་རེད་ཟེར་བཤད་ཀྱི་ཡ་ཆོག་གི་འདུག་ རེད་བ། དེ་འདྲའི་རྩ་ད་དེའི་ཚོགས་དེ་ལ་གང་ཟག་བདག་མེད་ཡོངས་གྲུབ་ཡིན་མིན་དང་ཡིན་དང་མ་ཡིན་སྐོར་ལ་བསམ་མནོ་མང་པོ་གཏོང་གི་ཡིན་ད། ད་སེམས་ཙམ་པའི་ལུགས་ལ་གང་ཟག་བདག་མེད་ཡོངས་གྲུབ་བཤད་གི་ཡིན་ན། དབུ་མ་རང་རྒྱུད་པའི་ལུགས་ལ་གང་ཟག་བདག་མེད་ཡོངས་གྲུབ་བཤད་མི་ཐུབ་པའི་རྒྱུ་མཚན་ཅི་རེད། རེད་བ། འོ་ད་དེ་འདྲའི་བྱས་ནས་ཡང་བསམ་མནོ་གཏོང་གི་ཡ་གི་གནད་དེ་གཞན་པ་ཅིག་ཆགས་ཡོད་ད། གནད་དེ་གཞན་པ་ཅིག་རེད། ད་ཡང་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དང་། ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་ཟེར་ནས་ཡང་ཏོག་ཙམ་འདྲ་གི་ཡོད་མ་རེད་ད། རེད་བ། དེ་བས་ཨ་ལུ་ན་རྒྱག་རྒྱག་ཡིན་ད། དཔེར་ན་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ། གཟུགས་ཀྱི་ཀུན་བཏགས། གཟུགས་ཀྱི་གཞན་དབང་། གཟུགས་ཀྱི་ཡོངས་གྲུབ་ཟེར་ནས། གཟུགས་སྔོན་ལ་བཀོད་ནས་ཨ་ནི་ཅིག་མཚན་ཉིད་གསུམ་པོ་དེ་དེའི་ཤུལ་ལ་ཡར་བཞག་ཡ་རེད་བ། དང་པོ་གཟུགས་བཞག་ནས་གཟུགས་ཀྱི་ཀུན་བཏགས། གཟུགས་ཀྱི་གཞན་དབང་། གཟུགས་ཀྱི་ཡོངས་གྲུབ་ཟེར་ནས་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་དེ་རེད་ད། ད་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཨ་ལུ་རྒྱག་འགྲོ་གི་རེད་ད། ཀུན་བཏགས་ཀྱི་གཟུགས། གཞན་དབང་གི་གཟུགས། ཡོངས་གྲུབ་ཀྱི་གཟུགས་ཟེར་ནས་ཚིག་ཨ་ལུ་རྒྱག་བཞག་ད་དེ། ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ག་རེ་ཟེར་ན། དཔེར་ན་ཞལ་བཞེས་ལས་གསུངས་པའི་གཟུགས་ཀྱི་སྟེང་གི་མཚན་ཉིད་གསུམ་གྱི་རྣམ་གཞག་ག་རེ་ཟེར་ན། ཀུན་བཏགས་ཀྱི་གཟུགས། གཞན་དབང་གི་གཟུགས། ཡོངས་གྲུབ་ཀྱི་གཟུགས་ཟེར། ད་ཞལ་བཞེས་ལས་མཚན་ཉིད་གསུམ་གྱི་ཐ་སྙད་བྱ་སྟངས་དེ་རེད་ད། ཞལ་བཞེས་ལས་མཚན་ཉིད་གསུམ་གྱི་ཐ་སྙད་བྱ་སྟངས་དེ་རེད། ད་ཞལ་བཞེས་ལས་གསུངས་པའི། དཔེར་ན་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་གསུམ་པོ་དེ་གཟུགས་ནས་རྣམ་མཁྱེན་བར་འདུ་བྱེད་འདུ་བྱེད་ཐམས་ཅད་ཀྱི་སྟེང་དུ། གཅིག་ཀྱང་མ་ལུས་པའི་སྟེང་དུ་དགོངས་འགྲེལ་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཐད་ཟེར་ལ། ད་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཕལ་ཆེར་ཡོད་ཚད་ཐམས་ཅད་གཅིག་ཀྱང་མ་ལུས་པའི་སྟེང་དུ་རྣམ་གཞག་འཐད་ཀྱི་རེད་པས་ཟེར་ན་དེ་འཐད་ཀྱི་མ་རེད་ལ། འཐད་པ་ད་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ། ཆོས་ཐམས་ཅད་ཀྱི་སྟེང་དུ་འཐད་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ལ། ཆོས་ཐམས་ཅད་ཀྱི་སྟེང་ན་འཐད་ན་ཡང་གཅིག་ཀྱང་མ་ལུས་པའི་སྟེང་དུ་འཐད་ཀྱི་མ་རེད། དེ་འདྲ་བྱས་ནས་རྗེ་བཙུན་པའི་དགག་ངེས་ཚར་གཅིག་ན་ཤེས་བྱ་ན་ཡང་། ཞལ་བཞེས་ཟེར་ན་ཞལ་བཞེས་ཟེར་གྱི་དེ། འོ་ཡ། ཞལ་བཞེས་ལས་ཟེར་དེ་ཡོད་དེ། རྗེ་ག་ས་འབུམ་དང་ཉི་ཁྲི་དེ་གཅིག་གི་བྱམས་པས་ཞུས་པའི་ལས་ཟེར་དེ་རེད་ད། འབུམ་དང་ཉི་ཁྲི་གི་ནང་ལོགས་ལ་བྱམས་པས་ཞུས་པའི་ལས་ཟེར་དེ་རེད་ད། མ་གཏོགས་མདོ་སྡེ་དགོངས་འགྲེལ་གྱི་ནང་གསེས་ཀྱི་ཞལ་བཞེས་ལས་ཟེར་དེ་མ་རེད་ད། མདོ་སྡེ་དགོངས་འགྲེལ་ལ་ལས་11གི་ནང་གསེས་བྱམས་པས་ཞུས་པའི་ལས་ཟེར་གྱི་འདུག་དེའི་བྱམས་པས་ཞུས་པའི་ལས་དེ་ག་ཚོད་མཚན་ཉིད་གསུམ་གྱི་རྣམ་གཞག་བཤད་ཟེར་དེ་ཚོ་གོ་རྒྱུ་ཡོད་མ་རེད་ད། ད་བྱམས་པས་ཞུས་པའི་ལས་ཟེར་ན་ག་རེ་ཟེར་ཟེར་ན་འབུམ་དང་ཉི་ཁྲི། འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ། ཁོང་ཚོའི་གི་བྱམས་པས་ཞུས་པའི་ལས་ཀྱི་རེད་བ། ཁོང་ཚོ་གི་ནང་ཚན་བྱམས་པས་ཞུས་པའི་ལས་ཀྱི་དེའི་སྐབས་ནས་བསྟན་པའི་གི་མཚན་ཉིད་གསུམ་གྱི་རྣམ་གཞག་ཟེར་ཏེ། དེའི་སྐབས་ནས་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཅི་འདྲ་ཞེ་ན་ད་ལྟ་དེ་ཨ་ལུ་རྒྱ་ཞེ། ཀུན་བཏགས་ཀྱི་གཟུགས། ཨ་ནི་ཅིག་གཞན་དབང་གི་གཟུགས། ཡོངས་གྲུབ་ཀྱི་གཟུགས་ཟེར་ནས་མཚན་ཉིད་གསུམ་གྱི་རྣམ་གཞག་བཞག་སྟངས་དེ་དེ་རེད། ད་གཟུགས་ཀྱི་སྟེང་ནས་བཞག་པ་ཡིན་ན་ད་འགྲིག་ཡོད་རེད། ཀུན་བཏགས་ཀྱི་གཟུགས་དང་གཟུགས་ཀྱི་ཀུན་བཏགས་དེ་གཅིག་རེད། གཞན་དབང་གི་གཟུགས་དང་གཟུགས་ཀྱི་གཞན་དབང་དེ་གཅིག་རེད། ཡོངས་གྲུབ་ཀྱི་གཟུགས་དང་གཟུགས་ཀྱི་ཡོངས་གྲུབ་དེ་གཅིག་རེད། གཟུགས་ཀྱི་སྟེང་ན། ད་དེ་མཚུངས་མེད་ཀྱི་སྟེང་ལ་ཁྱད་ཆོས་ཡོད་རེད་ཟེར་ན་མཚུངས་མེད་ཀྱི་སྟེང་ལ་ཁྱད་ཆོས་ཡོད་མ་རེད་ཟེར། དཔེར་ན་མཚན་ཉིད་ཀྱི་སྟེང་དུ། མཚན་ཉིད་ཀྱི་སྟེང་དུ་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཐད་ཀྱི་མ་རེད། མཚན་ཉིད་ཀྱི་སྟེང་དུ་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཐད་ཞེ་ན། ཨ་ནི་ཀུན་བཏགས་ཀྱི་མཚན་ཉིད་ཟེར་གྱི་རེད་བ། དེ་ནི་ཀུན་བཏགས་ཀྱི་མཚན་ཉིད་ཀྱི་ཀུན་བཏགས་དེ་ལ་མཚན་ཉིད། ཨ་ནི་ག་རེ་ཀུན་བཏགས་ཀྱི་མཚན་ཉིད་ཟེར་གྱི་རེད་བ། ད་ཀུན་བཏགས་ཀྱི་མཚན་ཉིད་ཟེར་ན་དངོས་གནས་ཀྱི་ཀུན་བཏགས་ཁོ་རང་གི་རང་བཟོས་བཏགས་པའི་སྒྲ་རྟག་གི་ཀུན་བཏགས་ཀྱི་མཚན་ཉིད་རེད་བ། དེ་ནི་ད་དེ་གོ་འགྲོ་གི་རེད་བ། དེ་མཚན་ཉིད་ཀྱི་སྟེང་དུ་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཐད་ཟེར་ན། ད་ཀུན་བཏགས་ཀྱི་མཚན་ཉིད་ཟེར། ཀུན་བཏགས་ཀྱི་མཚན་ཉིད། ཀུན་བཏགས་ཀྱི་གཞན་དབང་། ཀུན་བཏགས་ཀྱི་ཡོངས་གྲུབ་ཟེར་ལབ་ཀྱི་རེད་བ། རེད་བ། མ་ཟད་དེ། ཀུན་བཏགས་ཀྱི་མཚན་ཉིད། གཞན་དབང་གི་མཚན་ཉིད། ཡོངས་གྲུབ་ཀྱི་མཚན་ཉིད་ཟེར་ལབ་ས་རེད། མཚན་ཉིད་རང་རང་གི་དངོས་གནས་དྲང་གནས་ཀྱི་མཚན་ཉིད་རང་ལ་ཕར་གོ་འགྲོ་རེད་མ་ཟད། མཚན་ཉིད་ཁྱེད་རང་གི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་གོ་གི་མ་རེད། དེ་འདྲ་ཡིན་ཙང་། གཞི་མཚན་ཉིད་ཀྱི་སྟེང་དུ་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་མི་འཐད་ཟེར་བ་རེད། ད་ག་ནང་བཞིན་རྒྱུ་དང་འབྲས་བུའི་སྟེང་དུ་འཐད་ཀྱི་མ་རེད་ལ། རེད་བ། རྒྱུ་དང་འབྲས་བུའི་སྟེང་དུ་འཐད་ན་ག་རེ་ཟེར་ན་ཀུན་བཏགས་ཀྱི་རྒྱུ། ཀུན་བཏགས་ཀྱི་རྒྱུ། ཨ་ནི་གཞན་དབང་གི་རྒྱུ། ཡོངས་གྲུབ་ཀྱི་རྒྱུ་ཟེར་ལབ་ཀྱི་རེད་བ། ད་ག་ནང་བཞིན་ཀུན་བཏགས་ཀྱི་འབྲས་བུ། ཀུན་བཏགས་ཀྱི་འབྲས་བུ། ཨ་ནི་ཅིག་གཞན་དབང་གི་འབྲས་བུ། ཡོངས་གྲུབ་ཀྱི་འབྲས་བུ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་རྒྱུ་དང་འབྲས་བུའི་དང་མཚན་ཉིད་དང་། ད་ལྟའི་དེ་ལས་པའི་དེ་འདྲའི་ཁ་ཤས་ཡོད་ད། དེ་ལ་སོགས་པའི་དེའི་རིགས་དེ་ཀྱི་སྟེང་ལ་ཨ་ནི་ག་རེ་ཟེར་ན་ཞལ་བཞེས་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་མི་འཐད་ཟེར། ཧོ། ད་དེ་འདྲའི་ན་ཟེར་གྱི་རེད། ཡ་ཡ། ད་དེ་ཡིན་ཕྱིར་ང་ཚོ་ག་རེ་ཟེར་ན། མཚན་ཉིད་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་དེ་འདྲ་ས་རེད། ད་དེ་དག་གིས་སྤྲོས་པའི་དོན་ཟེར་དེ་ལས་ཟེར། ཡ་ཡ། ད་དེ་ཤོད་ཤོག།